བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཉིན་ཤས་གོང་ལ་ཡ་སྤྱི་ཟླ་3་པའི་ཚེས་པ་1་ཉིན་མོ་དེ་ལ་ཡ། བཙན་བྱོལ་ནང་གི་ས་དགེ་བཀའ་རྙིང་བོན་དང་བཅས་པའི་ཨ་ནི་བཙུན་དགོན་ཁག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་དང་འབྲེལ་ནས། འདི་ག་རླུང་འཕྲིན་ཁང་གིས་དེ་རིང་གི་ལས་རིམ་འདིའི་ཐོག་ནས། བཙན་བྱོལ་ནང་གི་རིས་སུ་མ་ཆད་པའི་བཙུན་དགོན་ཁག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྐོར་ལ་ཡ་གླེང་མོལ་ཞུ་གི་ཡོད། ང་ཚོའི་ལས་རིམ་འདིའི་ཐོག་ལ་ཡ། བོད་ཀྱི་བཙུན་མའི་ལས་འཆར་ཚོགས་པའི་གི་ངེས་སྟོན་པ་གཞོན་པ་དང་། ད་རེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཨ་ནི་བཙུན་མ་བློ་བཟང་བདེ་ཆེན་ལགས་དང་། དེ་བཞིན་གྱི་རྒྱ་གར་བྱང་ཕྱོགས་ཨ་ནི་སོ་ལན་གཞིས་ཆགས་ནང་ལ་ཡ་རྟེན་གཞི་བྱས་པའི་ཨ་ནི་རཏྣ་སྨིན་གླིང་བོན་གྱི་བཙུན་དགོན་ནས་བཙུན་མ་ཕུན་ཚོགས་ཚུལ་འཛིན་ལགས། ཨ་ནི་དེ་བཞིན་གྱི་འཇམ་དབྱངས་ཆོས་གླིང་ནས་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་ཕེབས་ཡོད། རྣམ་པ་གསུམ་ཀ་ལོར་ཐོག་མར་ངས་དུས་ཚོད་གནང་བར་ཐུགས་རྗེ་ཆེ་དང་། ཨ་ནི་དང་ཐོག་དེ་ལ་ཡ་ངས་བཙུན་མ་བློ་བཟང་བདེ་ཆེན་ལགས་བཀའ་འདྲི་ཞུ་ཡ་ལ་ཡ། ད་རེས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་རྣམ་པ་ཚོ་བཙན་བྱོལ་ནང་གི་རིས་སུ་མ་ཆད་པའི་བཙུན་དགོན་ཁག་ནས་ཨ་ནི་བརྟན་བཞུགས་ཐོག་མ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལ། ཨ་ནི་དེ་སྤྱི་ཡོངས་ཀྱི་ག་འདྲས་བྱུང་སོང་ཟེར་དེ་བཀའ་འདྲི་ཞུ་གི་ཡིན། ད་ད་རིང་ཁྱེད་རང་གསུངས་པ་ནང་བཞིན་བྱས་ང་ཚོ་སྤྱིར་བཏང་བཙུན་མ་ཚོ་གི་བརྟན་བཞུགས་ཕུལ་བ་ཐོག་མ་རེད། དེའི་ནང་ནས་རིས་སུ་མ་ཆད་པའི་གི་ཨ་ནི་བཙུན་མ་ཚང་མ་གི་བརྟན་བཞུགས་ཕུལ་བ་ཐོག་མ་རེད། ང་ཚོས་ད་དང་པོ་ང་ཚོ་ཚང་མ་ཚུར་འཛོམས་བྱས་བཀའ་མོལ་ཞུས་བྱས་དེ་འདྲས་བྱས་ན་ག་འདྲས་འདུག་ཟེར་ཚོགས་འདུ་མང་པོ་རབ་དང་རིམ་པ་ཚོགས་བྱས། ཚང་མས་ཀྱི་ཆོས་ལུགས་རིས་སུ་མ་ཆད་ཚང་མས་ཁ་གཅིག་གྲགས་ཀྱིས་དེ་ཕུལ་ཐུབ་ན་ང་ཚོ་ཡག་པོ་ཞེ་པོ་ཅིག་ཡོང་ས་རེད། ང་ཚོ་ཚོགས་འདུ་ཚོགས་དེ་བྱས་ནས་ཨ་ནི་དེ་ཚང་མས་ཀྱི་མོས་མཐུན་བྱུང་བའི་ཚབ་ནས་ཨ་ནི་ང་ཚོས་རྒྱལ་བ་རིན་པོ་ཆེ་ལ་དེ་འདྲས་བརྟན་བཞུགས་ཕུལ་གྱི་ཡིན་སྐུ་སྒེར་ཡིག་ཚང་ཡང་སྙན་ཞུ་ཞུས་བྱས། ཨ་ནི་ང་ཚོ་དེ་འདྲས་ཞལ་བཞེས་བཀའ་དྲིན་ཆེན་པོ་གནང་སོང་། དེ་གནང་བའི་རྗེས་ལ་ཨ་ནི་ང་ཚོ་གྲ་སྒྲིག་བྱས་ནས་ཕལ་ཆེར་ལོ་གཅིག་དང་ལྷག་ཙམ་ཞིག་ང་ཚོས་གྲ་སྒྲིག་བྱས། དུས་ཚོད་དེ་ཨ་ནི་ག་ཚོད་དུས་བཟང་ང་ཅིག་ལ་གནང་གི་ཟེར་བཀའ་གནང་སོང་། ཨ་ནི་དུས་ཚོད་དེ་ང་ཚོ་ལོ་གཅིག་ལྷག་ཙམ་གྲ་སྒྲིག་བྱས་ནས་ག་རེ་ཐོག་ན་དཔེ་ཡག་པོ་ཞིག་བཀའ་དྲིན་ཆེན་པོ་གནང་སོང་། དེའི་རྗེས་ལ་ད་ང་ཚོ་ད་རེས་ཕྱི་ཟླ་3་པའི་ཚེས་1་ལ་ང་ཚོ་བརྟན་བཞུགས་ཡིན་ཙང་བརྟན་བཞུགས་གྲ་སྒྲིག་སྔོན་ལ་ང་ཚོ་དེ་གའི་ཚང་མས་སེམས་འཚབ་ཞེ་པོ་བྱུང་། ད་རེས་ཁ་སང་བཙུན་མ་ཚོའི་བརྟན་བཞུགས་དང་པོ་རེད་ལ། ང་ཚོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ག་འདྲས་བྱས་ན་ཡིན་ནའི་ཕྱག་རོགས་གནང་མཁན་དེ་མང་པོ་ད་ག་འདྲས་ར་ཅིག་ཡོང་ཟེར་ན། ང་ཚོ་རྒྱུན་ལས་ཚོ་ཡང་སེམས་ཁྲལ་ཞེ་པོ་བྱུང་ལ། ཕྱི་ལོགས་ནས་ཨ་ནི་བཙུན་ཚོས་ད་ད་ལོའི་ང་ཚོའི་བརྟན་བཞུགས་དེ་ག་འདྲས་ཡོང་གི་ཟེར། ང་ཚོ་ཁྱེད་ཚོ་གྲ་སྒྲིག་ག་འདྲས་བྱེད་ཡོད་ཟེར་ང་ཚོ་ལ་ཞལ་པར་ཕུལ་བཀའ་འདྲི་ཞུ་མཁན་མང་པོ་འདུག་ད་ང་ཚོའི་གི་ནི་གང་ཡོང་ཅི་ཡོང་བྱེད་ཡོད། ང་ཚོ་ཚང་མ་ལོ་ཡག་པོ་ཡོང་བའི་སྨོན་ལམ་རྒྱག་རོགས་བྱེད་ཟེར་དེ་འདྲས་ཞིག་ང་ཚོ་གང་ཡོང་ཅི་ཡོང་ཞུས་པས། ཨ་ནི་དངོས་སུ་བརྟན་བཞུགས་ཕུལ་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དགྱེས་ཚོར་ཞེ་པོ་གནང་སོང་། རིས་སུ་མ་ཆད་པའི་ཚང་མ་ལོ་མཉམ་དུ་བྱུང་བ་དེ་དཔེ་དགྱེས་ཚོར་ཆེན་པོ་གནང་སོང་། ཨ་ནི་དེ་མ་ཟད་པའི་ང་ཚོས་ད་ཕུལ་བའི་སྐུ་ཞེ་དྲག་གང་ཡོད་མ་རེད། ཨ་ནི་སྟོན་པའི་སྐུ་ཁ་ཤས་ཅིག་ཡར་བྱས་ཕུལ་བའི་དེ་ལས་དགྱེས་ཚོར་ཞེ་པོ་བྱུང་། ང་ཚོ་དཔེ་མི་སྲིད་ད་གང་བྱས་ང་ཚོ་དེ་ཧ་རུ་པ་རུ་བྱས་ནས་ཚང་མ་ལོ་གི་ཧ་རུ་པ་རུ་བྱས་ནས་དེ་ཡག་པོ་བྱུང་བ་དེ་བླ་མ་དགྱེས་པའི་མཆོད་སྤྲིན་ཕྱིན་སོང་བསམ་སོང་། ང་ཚོ་བསམ་པ་དགའ་པོ་ཞེ་པོ་བྱུང་། ལགས་ལགས་སེ། བཙུན་མ་ཕུན་ཚོགས་ལགས། ད་ལྟའི་བརྟན་བཞུགས་འདིའི་ཐོག་ལ་ཡ་ད་ལྟ་རཏྣ་སྨིན་གླིང་དགོན་ནས་བཙུན་མ་14་ཕེབས་འདུག་བ་ལ། ལགས། ཨ་ནི་རྣམ་པ་ཚོ་ད་ལྟའི་ད་གོ་སྐབས་འདི་དང་དུས་ཚིགས་རྩ་ཆེན་པོ་འདི་ལ་ཡ་ཨ་ནི་ཅིག་ངོས་འཛིན་ག་འདྲ་འདྲ་ཞིག་གནང་གི་ཡོད་ན། ལགས་སོ། ད་དེ་རིང་ང་ཚོས་ད་ནི་བི་ནི་སྤྱི་བཏང་གི་བརྟན་བཞུགས་དངོས་གཞི་སྐབས་སུ་ཨ་ནི་བཙུན་མ་14་ཡོད་རེད། དེ་སྔོན་སུ་ཡ་ང་ཚོས་ད་འདི་ནང་ལ་ལས་ཀ་ལེན་མཁན་རྒྱུན་ལས་དེ་བཙུན་མ་གཉིས་ཡོད་ལ། དེ་རེད་འདི་ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོ་སྤྱི་བཏང་གི་བོད་ཙམ་མ་ཡིན་པར་ནང་པ་ཚང་མ་ལ་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་སོ་སོ་གི་ཡ་དེ་ནང་ལ་ཅིག་མཉམ་ཞུགས་བྱས་ན་ད་བརྟན་བཞུགས་ཀྱི་ཚོགས་འདུ་ཚོགས་ནས་འགོ་ནས་བཞུགས་པ་དེ་ཨ་ནི་ལས་ཀ་ལས་དེ་འདྲ་ཅིག་མཉམ་ཞུགས་བྱེད་ཐུབ་པ་ལ་དགའ་བོ་ཞེ་དྲག་བྱུང་། དེ་འདྲ་ཡིན་དུས་ཨ་ནི་ད་ལྟ་ཅིག་བརྟན་བཞུགས་དེ་ཡང་ཆོས་བརྒྱུད་གཅིག་གཉིས་ཙམ་མ་ཡིན་པ་ད་ནང་པའི་གི་ཆོས་བརྒྱུད་ཆ་ཚང་གི་བཙུན་མ་དེ་འདྲ་ཅིག་འཛོམས་ནས་རྒྱ་བོད་འབྲུག་སོགས་ནས་འཛོམས་ནས་ཨ་ནི་ཅིག་ཧ་རོབ་བོ་རོབ་བྱས་ནས་ཚང་མ་བཙུན་མ་ཡིན་ན་ཡང་གཅིག་གིས་གཅིག་ལ་མཐུན་ལམ་དང་ཨ་ནི་ཕར་ཚུར་ངོ་ཤེས་ཡ་དང་དེ་འདྲ་བྱུང་། དེ་འདྲ་ཡིན་དུས་ཨ་ནི་སོ་སོ་ཡིན་ན་ཡང་དགའ་ཚོར་ཆེན་པོ་བྱུང་ལ། ལགས་ལགས་སོ། དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས། ད་ལྟའི་བརྟན་བཞུགས་དང་འབྲེལ་བའི་ཐོག་ནས་ཡང་ཅིག་ཡང་ཧི་མ་ལ་ཡའི་བརྒྱུད་ནས་ཅིག་བཙུན་དགོན་ག་ཚོད་ནས་ཕེབས་ཡོད་ན། ཨ་ནི་ངའི་གོ་ཐོས་ལ་ཡ་ད་ཅིག་ཁོ་རང་ཚོ་ཡང་ཅིག་བརྟན་བཞུགས་ཀྱི་ལས་རིམ་སྔོན་འགྲོ་དང་འབྲེལ་བའི་ལས་རིམ་ཁ་ཤས་ཤིག་སྤེལ་ཡོད་ས་རེད། ག་རེ་ག་རེ་སྤེལ་གནང་ཡོད་རེད་ལགས། ལགས་ལགས། རེད་ལ། ད་ལྟ་ད་ཉེ་ལ་སྟན་ཅིག་གསུངས་ནང་བཞིན་རེད། ང་ཚོ་ད་བརྟན་བཞུགས་སྐོར་ལ་ད་གོ་སྒྲིག་ཞུས་སྙན་ཞུ་ཕུལ་བྱས་ནས་ལོ་གཅིག་དང་ཕལ་ཆེར་ཟླ་བ་5་6་ཅིག་འགྲོ་གི་འདུག་ཨ་ནི་ད་སྙན་ཞུ་ཕུལ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ད་དུས་ཚོད་གང་ལེགས་ཅིག་ལ་གཏན་འབེབས་གནང་གི་ཡིན་ཟེར་ཞལ་བཞེས་བྱུང་བ་ནས་བཟུང་བྱས་ནས་ང་ཚོས་ད་ངས་ཧི་མ་ལ་ཡའི་རི་རྒྱུད་ཁག་མང་པོ་ཞིག་ལ་འབྲེལ་བ་ཞུས་པ་ཡིན། ལ་དྭགས་བྱས། མོན་བྱས། ཁུ་ནུ་བྱས། སྤི་ཏི་བྱས། དེ་བ་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ད་རིས་སུ་མ་ཆད་པའི་བཙུན་མ་རྒྱ་བལ་འབྲུག་གསུམ་གྱི་བཙུན་མ་ཡོངས་སོགས་ཀྱིས་ལ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་ཡ་དང་། ད་བརྟན་བཞུགས་ཕུལ་ཡ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་མེད་དེ་དུས་དང་རྣམ་པ་ཀུན་ཏུ་ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གྲུབ་ཡ་དེ་རེད་བ། བཀའ་སློབ་ལག་ལེན་ལ་སྐྱེལ་དགོས་ཡ་དེ་གལ་ཆེ་ཤོས་བྱས། ཨ་ནི་དེ་དང་འབྲེལ་ནས་ཡང་ཅིག་དམིགས་བསལ་གྱི་ད་ཅིག་བརྟན་བཞུགས་རང་དང་འབྲེལ་བའི་ཞབས་རིམ་གྲུབ་ཡ་དེ་འདྲའི་ཁག་ཁ་ཤས་ཅིག་ང་ཚོ་ངོས་འཛིན་ཡ་ད་ལྟ་ངོ་མ་ང་ཚོ་འདི་ཞུས་རེད་ག་རེ་ཟ། དགའ་ལྡན་ཁྲི་ཟུར་རིན་པོ་ཆེ་རི་རྫོང་རིན་པོ་ཆེ་ལ་བཀའ་འདྲི་ཅིག་ཞུས་རེད། ང་ཚོ་དམིགས་བསལ་གྱི་ད་ལྟ་བརྟན་བཞུགས་དང་འབྲེལ་བའི་ཞབས་རིམ་དེ་འདྲའི་སྒྲུབ་དགོས་ཡ་ག་རེ་ཡོད་ན་ཟེར། རིན་པོ་ཆེ་གིས་དེ་དུས་ཙམ་པ་ལ་ཕལ་ཆེར་ལོ་གཅིག་ལྷག་ཙམ་སྔོན་ལ་རེད། ཨ་ནི་ སྒྲོལ་མ་དང་ཨ་ནི་མ་ཎི་བསག་ཡ་དང་ཨ་ནི་དེ་ག་ནང་བཞིན་ག་རེ་ཡིན་པ་རྟེན་འབྲེལ་ཡིག་ཚད་ལྔ་བསག་ཡ་ཞབས་རིམ་གནད་འགག་མང་པོ་ཞིག་འདི་འདྲ་ཅིག་བཀའ་ཕེབས་སོང་། ཨ་ནི་ད་སྤྱི་ཚོགས་ཞབས་ཞུ་དེ་འདྲ་ཞུ་མཁན་ད་ལྟ་ཁ་བོ་དེ་བ་ལ་ཡང་མང་པོ་ཡོད་རེད། ཨ་ནི་དེ་ག་ནང་བཞིན་མོན་དེ་བ་ལ་ཡང་འདུག་ད་སྐུ་མདུན་གྱི་བརྟན་བཞུགས་གཙོ་བོ་གཙོ་བོ་དེ་བཀའ་སྒྲུབ་ཡ་དེ་ཡིན་པ་ཡིན་ཙང་ངོ་སྤྲོད་ཞབས་རིམ་དེ་གལ་ཆེ་འདུག་བྱས་ཙང་ངོ་སྤྲོད་ཞབས་རིམ་ད་གཅིག་མ་ཎི་གྲངས་གསོག་དང་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་ཁ་ཡོད་ལག་ཡོད་ཀྱི་ད་སྤྱི་ཚོགས་ཞབས་ཞུ་ཞུ་ཡ་རེད། དེ་ག་ནང་བཞིན་ནང་ཆོས་ཀྱི་གོ་རྟོགས་ཡར་རྒྱས་བཏང་ཡ་རེད། སྐད་ཡར་རྒྱས་བཏང་ཡ་རེད། རིག་གཞུང་ཡར་རྒྱས་བཏང་ཡ་རེད། སྨན་རྩིས་དེ་ནི་འདྲ་མི་འདྲ་དང་འབྲེལ་བ་འདུག་བ་ལ། དེ་ཚོ་ཚང་མ་ནང་ལོགས་ནས་ལ་དྭགས་ཁུལ་རེད། མོན་ཁུལ་རེད། ཁུ་ནུ་ཁུལ་དང་དེ་ནི་མང་པོ་ཞིག་ལ་གཅིག་ཞབས་རིམ་བྱེད་རིང་དེ་གྲུབ་རོགས་གནང་ཟེར་ནས་ཕལ་ཆེར་ན་ནིང་དབྱར་ཁ་དུ་བ་ལ་དགོན་པ་ཚང་མ་ལ་དངོས་སུ་བཅར་བྱས་ནས་སྐུ་མདུན་གྱི་བཀའ་དེ་འདྲ་ཕེབས་ཡོད་རེད། ང་ཚོ་རིས་སུ་མ་ཆད་པའི་བཙུན་མ་ཚང་མ་གིས་ད་ས་ཆ་དེ་ག་བ་ཕུལ་མ་ཕུལ་དང་ཨ་ནི་དུས་ཚོད་དེ་ག་དུས་གནང་མ་གནང་ང་ཚོ་སྒུག་དེ་འདྲ་ཞུ་བསྡད་ཡ་རེད། ཡིན་ན་ཡང་ད་བརྟན་བཞུགས་ཕུལ་ཡ་གི་ཕུལ་ཆོག་པའི་གི་ཞལ་བཞེས་གནང་ཚར་རེད། ཡིན་ཙང་ང་ཚོ་ཧུ་རུ་ཧུ་རུ་བྱེད་དགོས་རེད་ཟེར་ནས་ཡང་ཅིག་དངོས་སུ་བཅར་བྱས་ནས་འགྲེལ་བཤད་མང་པོ་ཞིག་བརྒྱབ་ཡིན་རེད་བ། དེ་ཡིན་ཙང་ད་ལ་དྭགས་ཁུལ་ནང་ལོགས་ཁོ་རང་ཚོ་གིས་འདི་བྱས་པ་རེད། ག་རེ་ཟེར་དགོས་རེད། ཚོགས་ཆུང་འདྲ་ཞིག་བཟོས་བཞག་ཡོད་རེད། ལགས་སོ། དེ་འདྲ་ལ་དྭགས་ཁུལ་ལ་བཙུན་མ་སྤྱིར་བཏང་གྲངས་ཀ་བྱས་ན་ཕལ་ཆེར་1200 300ཡན་ཡོད་ས་རེད་ཤག་ད་ནི་མང་པོ་ཞིག་ཡ་བཙན་བྱོལ་དང་སྤྱི་ཚོགས་ནང་ལོགས་ལ་ད་ནི་སློབ་སྦྱོང་དང་གཞུང་དང་མཁན་དེ་འདྲ་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ནང་ལ་འདུག་ལགས་སོ། ད་ལྟ་ཆོས་བརྒྱུད་ཆེན་པོ་བཞི་ན་བོད་ནང་ཡོད་མེད་ཏན་ཏན་རང་ཤེས་མ་སོང་། ང་ད་ཞིབ་འཇུག་བྱས་བྱུང་མ་སོང་ར། ལགས་སོ། གཅིག་བྱས་ན་ཡོད་སྲིད་ར། ཨ་ནི་མང་པོ་ཞིག་ཡང་འདི་ལྟ་འདི་རྒྱ་གར་གཞུང་གི་སློབ་གྲྭ་དེ་འདྲའི་ཐོག་ད་ལྟ་མཚན་ཉིད་སློབ་གྲྭའི་ཡན་ལག་དེ་འདྲ་དེ་འདྲའི་གི་སློབ་གྲྭའི་ཡན་ལག་ནང་ལོགས་སློབ་སྦྱོང་བྱེད་བསྡད་མཁན་བཙུན་མ་དེ་འདྲ་ཡོད་རེད། དགོན་པ་ཁག་ལ། ད་ཁོང་ཚོ་ལ་ཞབས་རིམ་སྒྲུབ་ཡ་དེ་ཚོ་གི་ང་ཚོས་ནི་འདི་བྱས་ཁོ་རང་ཚོ་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་འདི་གི་དེ་ས་གནས་ས་ཐོག་གྲོང་གསེབ་དེ་བ་ལ་དངོས་སུ་ཕྱིན་བྱས་ནས་ཁོང་ཚོས་སྔོན་འགྲོའི་ཞབས་རིམ་ནང་ལོགས་ལ་མང་ཆེ་དེ་འདྲ་ཁོང་ཚོ་འདི་འདྲ་བྱས་ཡོད་རེད། ཞབས་རིམ་ས་ཡ་གཅིག་ཨ་ནི་དེ་དང་མཉམ་དུ་སྤྱི་ཚོགས་ཞབས་ཞུ་དེ་འདྲའི་ག་རེ་ཟེར་དགོས་རེད། ཉམ་ཐག་དེ་འདྲ་ལ་སྨན་སྦྱིན་བཏང་ཡ་དང་། ཨ་ནི་ཤིང་སྣ་འདེབས་འཛུགས་བྱེད་ཡ་དང་། ཨ་ནི་གྲོང་གསེབ་དེ་འདྲ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་འགུལ་སྤེལ་ཡ་དང་དེ་འདྲའི་ཅིག་རབ་དང་རིམ་པ་ཁ་ཤས་ཤིག་གནང་ཡོད་རེད་ལགས། ལགས་སོ། ད་དེ་རིང་སང་ཉིན་ང་ཚོ་བལྟས་པ་ཡིན་ན། ད་བཙུན་དགོན་ལ་ཡ་གཞིགས་པ་བཙུན་དགོན་དང་བཙུན་མ་ཚོ་ལ་ཡ་གཞིགས་པ་ཡིན་ན་ཧྲ་ཏག་ཏག་ད་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ཞིག་རེད་བ། ཨ་ནི་ཅིག་གི་ཕྱི་གི་བཀོད་པ་དགོན་པ་དང་སློབ་གྲྭ་དེ་གའི་རེད། དེ་བཞིན་གྱི་ནང་ད་བསླབ་པ་སློབ་གཉེར་གང་ཅིའི་ཐོག་ནས་ད་དགེ་བཤེས་མར་ཐོན་ཡོང་གི་ཡོད་རེད། ཧྲ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། ངས་བཙུན་མ་བློ་བཟང་བདེ་ཆེན་ལགས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་དེ་སྔ་ཨ་ནི་ཅིག་ང་རང་བཙུན་མ་བཙུན་དགོན་ཐོག་མར་ཞུགས་པའི་སྐབས་དེ་ཨ་ནི་ལོ་དུས་ག་ཚད་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྐབས་དེའི་ཚེ་དེའི་དུས་ཀྱི་ཨ་ནི་ཅིག་གི་བཙུན་མ་ཚོའི་གི་གནས་སྟངས་ག་འདྲས་ཆགས་བསྡད་སྐོར་འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ང་ད་ལྟ་ཨ་ནི་ཞུ་དུས་ཕལ་ཆེར་ལོ་70ནང་དུ་བ་ཞིག་རེད། ལགས་སོ། ཨ་ནི་བྱས་པ་རེད། ང་དང་པོ་ང་ཚོ་ཀུ་ལུ་ནང་གི་སློབ་གྲྭ་དཔལ་ལྡན་ཀུ་དེ་ནས་ཡོང་བ་ཡིན། ལགས་སོ། དེ་དུས་ང་དགའ་ལྡན་ཆོས་གླིང་འཛུལ་བ་ཡིན། དགའ་ལྡན་ཆོས་གླིང་འཛུལ་དུས་སྒང་ལ་ཨ་ནི་ཁ་ཤས་ཅིག་བྱས། ཨ་ནི་ཅིག་མ་གཏོགས་ཅིག་དེ་ལ་སློབ་སྦྱོང་བཟོ་འདྲ་དང་ཅིག་ག་གེ་ཡོད་མ་རེད། ལགས་སོ། ད་གེ་གེ་མེད་པ་སོང་ཙང་ང་ད་ལྟ་བུ་གསོ་ཁང་བརྒྱུད་བྱས་ནས་བཏང་གནང་རེད། ལགས་སོ། གེ་གེ་མེད་པ་སོང་ན་བུ་གསོ་ཁང་ཡིག་ཚང་ནས་ཕ་གིར་བསྡད་གེ་གེ་མེད་པ་བཞག་པ་ལ་དེ་སློབ་སྦྱོང་བྱས་ན་ཡག་གི་རེད་ཟེར་ནས་བུ་གསོ་ཁང་གི་ཕར་བཅུག་གནང་རྗེས་ང་སྤྱི་ཟླ་13གྱི་སློབ་གྲྭ་ཅིག་འགྲོ་བྱས་འདུག་བྱས་པ་རེད། ང་རང་ཚོ་མཉམ་དུ་དེ་འདྲ་ཨ་ནི་མང་པོ་ཅིག་ཡོད། ལགས་སོ། ཕལ་ཆེར་དེ་དུས་ང་ལ་དྲུག་བདུན་ཅིག་ཡོད་རེད། གཞོན་སྐྱེས་དེ་ཚོ། ཨ་ནི་དེ་ཚོ་དེ་འདྲའི་དགོན་པའི་ནང་ལ་སློབ་སྦྱོང་དེ་ཧྲ་ཏག་ཏག་མེད་པ་བྱས། ཨ་ནི་ཉིན་མོའི་སློབ་གྲྭ་འདྲ་བོ་ཅིག་ཕལ་ཆེར་མང་པོ་ཅིག་ཁོ་རང་ཚོའི་ཆོས་འགོ་མ་ཐོན་ནས་ཕེབས་སོང་། ཨ་ནི་ད་དེ་དུས་སྒང་ལ་དགའ་ལྡན་ཆོས་གླིང་ལ་ཨ་ནི་མང་པོ་ཞེ་དྲག་ཡོད་མ་རེད། ཨ་ནི་ཁང་པ་བསྡད་ས་ཞེ་དྲག་ཡོད་མ་རེད། ཨ་ནི་འཛུལ་མཁན་དེ་འདྲ་ཕོན་ཆེན་པོ་ཞིག་ཡོད་མ་རེད། ཨ་ནི་དེ་སློབ་སྦྱོང་ཟེར་གང་ཡོད་མ་རེད། དེ་འདྲ་ཡིན་སོང་ཙང་ཅིག་ཚེས་25ལ་ཅིག་འཛོམས་འཛོམས་བྱས་ནས་ཚོགས་ཚོགས་དེ་མ་གཏོགས་གང་ཡོད་མ་རེད། ད་ཕྱིས་སུ་ཨ་ནི་ཁ་ས་90ཡས་མས་ཅིག་ལ་ཨ་ནི་བོད་ནས་བཙུན་མ་མང་པོ་ཕེབས་ཡོང་སོང་ཙང་ཨ་ནི་མི་ཚོས་དོ་སྣང་མང་པོ་ཞིག་བྱུང་བྱས། ཨ་ནི་བཙུན་མ་མང་པོ་ཞིག་ལ་དེ་གཙོ་བོ་ད་བོད་ཀྱི་བུད་མེད་ལྷན་ཚོགས་ཨ་ནི་ལྕམ་སྐུ་ཞབས་ཁོང་རང་ཚོགས་གཙོ་ཡིན་པའི་སྐབས་ལ་ཨ་ནི་ཨ་ནི་དེ་ཚོ་མང་པོ་བདག་པོ་བསྐྱོན་བྱས། ཨ་ནི་བཙུན་མའི་ལས་འཆར་དབུ་བཙུགས་བྱས། ཨ་ནི་བཙུན་མ་ཚོ་ཅིག་ཧྲ་ཏག་ཏག་ཅིག་སློབ་སྦྱོང་སྤྲད་ཡ་དང་ཅིག་དེ་ནས་བྱུང་ནས་དབུ་བཙུགས་ནས་ད་ལོ་ཕལ་ཆེར་25 26དེ་འདྲ་ཞིག་འགྲོ་གི་རེད། ད་དེའི་བར་དུ་ལ་ཨ་ནི་ད་ཅིག་ཨ་ནི་ཚོ་མང་པོ་ཁ་ཤས་དགེ་བཤེས་མ་ཐོན་བྱས། ཨ་ནི་ལ་ཁྱེད་སྔ་མོ་ཡིན་ན་ཁོ་རང་ཚོ་ཡར་ལངས་བྱས་བཀའ་མོལ་གནང་དུས་ཁོ་རང་འདར་སིག་སྐྱོན་བྱས་སྙིང་རྗེ་ཉམས་མྱོང་ཡོད་མ་རེད་པ། ལགས། ད་དེ་ཤག་དགེ་བཤེས་མ་ཐོན་བྱས་མར་བཀའ་སློབ་གནང་མཁན་དེ་འདྲ་ཆགས་རེད། ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ལགས་ལགས། དགེ་བཤེས་མ་དང་འབྲེལ་བྱས་ངས་མུ་མཐུད་ནས་བཀའ་འདྲི་ཞུ་གི་ཡིན། ང་རང་དགེ་བཤེས་མ་བཏང་ཡས་དེ་ཨ་ནི་ཅིག་གལ་ཆེན་པོ་ག་འདྲ་ག་འདྲ་གཟིགས་སོང་། འདི་གསུང་རོགས་གནང་ཞུ་གི་ཡིན། དགེ་བཤེས་མ་བཏང་ཡས་གལ་ཆེན་པོ། ད་གལ་ཆེན་པོ་ག་རེ་ཡིན་པ་དེ། ད་སོ་སོ་སྒེར་དང་སྤྱི་ཚོགས་ལ་བསམ་བློ་བཏང་ཡས་གཉིས་འདྲ་བོ་ཞིག་མཐོང་གི་འདུག་རེད་བ། ད་སོ་སོ་སྒེར་ལ་ཆ་བཞག་པ་ཡིན་ན། ད་དགེ་བཤེས་མ་ལབ་ན་རེད། དགེ་བཤེས་ལབ་ན་ད་ཅིག་ག་ཚོད་ག་ལབ་དགོས་རེད། ད་ཌིག་རི་འདྲ་བོ་ལབ་དགོས་རེད། དབྱིན་ཇི་ཚིག་ནང་ལ་དགོངས་དག་ག་རེ་ཟེར་དགོས་རེད། མཚན་གནས་འདྲ་བོ་ཞིག་མ་རེད་པས། ལགས། ད་འདི་ གཅིག་གཞུང་འདི་གི་དེ་བསླབ་པ་སློབ་གཉེར་སྦྱངས་བྱས་ནས་ད་གནས་རིམ་ལོ་15་20་སྦྱངས། དེ་གཞུག་གུ་ལ་ཡང་ཁ་ཤས་སྤྱི་ཚོགས་ནང་ལོགས་ལ་ཡང་གཅིག་ཞབས་ཞུ་ཞུ་མཁན་འགྲོ་བ་དེ་དགེ་རྒན་བྱེད་ཡ་སོགས་འདྲ་པོ་ད་ག་ནང་བཞིན་ད་ག་རེ་ཡིན་ན་ད་གཅིག་ཆོས་ཕྱོགས་དང་འབྲེལ་བ་ཡིན་ན་རེད། རིག་གཞུང་དང་འབྲེལ་བ་ཡིན་ན་རེད། དེ་འདྲས་ཀྱི་སྤྱི་ཚོགས་ནང་ལ་དངོས་སུ་ཞུགས་བྱས་ནས་གཅིག་ཞབས་ཞུ་ཞུ་མཁན་འདོད་པ་ཡོད་པ་ཡིན་ན། ཡང་གཅིག་ལག་ཁྱེར་ཟེར་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ། དེ་འདྲ་ཡིན་ཙང་གལ་ཆེན་པོ་གཅིག་དེ་རེད། གཅིག་ནི། སྤྱི་ཚོགས་རང་ལ་ཆ་བཞག་པ་ན་ད་ལྟ་བར་དུ་ད་ཕལ་ཆེར་སྔ་མ་ང་ཚོ་ད་བོད་པའི་སྤྱི་ཚོགས་ཞུ་ན་རེད། བོད་བརྒྱུད་ནང་བསྟན་གྱི་གཞན་ཆོས་ཀྱི་སྤྱི་ཚོགས་ཞུ་ན་རེད། ད་རྒྱ་བལ་འབྲུག་གསུམ་ཆ་ཚང་ང་ཚོ་ཆོས་རིག་གཞུང་སྐད་ཡིག་གི་གཅིག་པ་གཅིག་རྐྱང་ཡིན་པའི་གི་བཙུན་དགོན་ཁག་མང་པོ་ཞིག་ཡོད་རེད། ཆོས་བརྒྱུད་རིས་སུ་མ་ཆད་པ་ནང་ལ་ཡོད་རེད། ཡིན་ན་ཡང་བཙུན་དགོན་ནང་ལོགས་ལ་བསླབ་པ་སློབ་གཉེར་བྱས་བྱས་ནས་མ་གཅིག་མཐའ་མའི་གི་ད་སློབ་སྦྱོང་ཆ་ཚང་ཐོན་ནས་དགེ་བཤེས་ཟེར་ན་སློབ་དཔོན་ཟེར་ན་ད་སློབ་དཔོན་མ་ཞུ་ན་ད་རིགས་སྣ་མིན་སྣ་ཚོགས་ཡོད་རེད་པ། དེ་འདྲས་ཐོན་དངོས་སུ་མ་གཅིག་དགེ་རྒན་བྱེད་མཁན་སོགས་འདྲ་པོ་དང་དེ་འདྲའི་རིགས་དེ་ཉུང་ཉུང་རེད་འདུག་ད་དེ་ཡིན་ཙང་གཅིག་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བཀའ་ཡང་ནས་ཡང་དུ་ཕེབས་བྱས་ནས་ད་སྐུ་མདུན་གྱི་བཀའ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད། ལག་ལེན་ག་ན་ཁག་པོ་རེ་ཆགས་འགྲོ་གི་འདུག་ད་སྐུ་མདུན་གྱི་བཀའ་སློབ་དེ་འདྲ་ཞིག་ཕེབས། ང་ཚོ་རྡ་རམ་ས་ལ་ལ་འདི་ནས་ཕལ་ཆེར་ལོ་30་སླེབས་འགྲོ་གི་འདུག་ད་གཞུང་བཀའ་པོད་ལྔ་དེ་ད་གཅིག་གདན་ས་ཁག་དང་གཅིག་པ་གཅིག་རྐྱང་བྱས་ནས་བཙུན་མ་འདི་ཚོ་སློབ་སྦྱོང་བྱས་བྱས་ནས་མཐའ་མ་དགེ་བཤེས་དམ་བཅའ་བཞག་ཡ་དང་དེ་འདྲའི་ལག་ཁྱེར་ཡང་གཅིག་ཚད་ལྡན་ཡོད་པ་ངོས་འཛིན་ཡོད་པ་དེ་འདྲའི་སྤྲད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད། བསླབ་པ་སློབ་གཉེར་བྱས་ཚེ་དང་སྒྲུབ་པ་ཉམས་ལེན་བྱེད་མཁན་ཡིན་ན་ངེས་པར་དུ་དགོས་མ་རེད། ཡིན་ན་འདི་ཚང་མས་བྱེད་ཐུབ་ཀྱི་མ་རེད། ཚང་མ་ལ་སོ་སོ་བསོད་ནམས་ཀྱིས་སྐྱབས་ཆོག་གི་མི་འགོ་ཚུགས་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་ཡང་གཅིག་ནང་ཆོས་ཀྱི་གོ་རྟོགས་ནང་ཆོས་ཀྱི་ཚན་རིག་ཟེར་དེང་སང་ད་དེ་ཚོ་རེད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲའི་བྱེད་མཁན་དེ་ཚོ་ལ་གཅིག་ང་ཚོ་ཆ་རྐྱེན་མ་སོང་ན་གཅིག་ཁོར་ཡུག་ལ་མ་སོང་ན་གཅིག་བསྐྲུན་དགོས་ཀྱི་འདུག་ཟེར། སྐུ་མདུན་གྱིས་བཀའ་ཡང་ཕེབས་ཀྱི་ཡོད་རེད། ང་རང་ཚོ་ངོས་ནས་ཡིན་ན་ཡང་བསམ་བློ་ཡག་པོ་ཞིག་བཏང་དུས་འདི་ལག་ལེན་སྒང་ལ་དགོས་ཀྱི་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་ཙང་ད་འདི་གལ་ཆེན་པོ་ཞེ་པོ་ཞིག་འདུག་ཡིན་གཅིག་མིན་གཅིག་ཅིག་བཏང་ཐུབ་པ་བྱེད་དགོས་འདུག་མཐའ་མ་གཅིག་དགེ་བཤེས་དམ་བཅའ་བཞག་ཅིང་ལག་ཁྱེར་རག་ཚར་ནས་ག་རེ་བྱེད་མ་བྱེད་སོ་སོ་ལམ་ཁ་གཞི་བཟུང་བྱས་ནས་འགྲོ་ཡ་རེད་བ། ད་སོ་སོ་སྒེར་གྱི་ག་བ་འགྲོ་མ་འགྲོ་ད་གནས་ཚུལ་ཅིག་ཡོད་རེད་བ། དེ་ཡིན་ཙང་ང་རང་ད་ཕལ་ཆེར་ལོ་15་20་སྔོན་ནས་འདི་དགེ་བཤེས་བཤད་ཡ་འདི་གཅིག་བཞག་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་སོང་། ང་ཚོ་མི་རབས་དེ་ཕལ་ཆེར་གཞུང་བཀའ་པོད་ལྔ་ཆ་ཚང་ལྟ་ཡ་གི་གོ་སྐབས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡ་གཅིག་རག་པ་དེ་ཐེངས་མ་དང་པོ་ག་རེ་ཟེར་དགོས། མི་རབས་ལ་མ་སོང་མི་རབས་དང་པོ་ཆགས་ཀྱི་འདུག་བ། ད་འགན་མ་སོང་ལ་འགན་ཏིག་འཁྱེར་བྱས་ནས་རེད་བ། དེ་གལ་ཆེན་པོ་ཆགས་འདུག་མ་འོངས་པ་གསར་པ་ཡོང་མཁན་དེ་ཚོ་ལམ་སྟོན་ལབ་རེད། ད་མིག་དཔེ་འདྲ་བོ་ཅན་བཟང་པོ་ཞིག་ཆགས་ཀྱི་འདུག་བསམ་བྱས་ནས་ད་དེ་མཉམ་ཞུགས་འདྲ་བོ་བྱས་དམ་བཅའ་བཞག་མཐའ་མ་ད་ཅིག་གྲུབ་འབྲས་སོན་པའི་བཟོ་འདྲ་བྱུང་བ་རེད་ལ། ད་གལ་ཆེ་དེ་འདྲས་ཞིག་མཐོང་བྱས་ནས་བཏང་ཡིན་ལ། འཕྲོས་བྱས་མུ་མཐུད་བཀའ་འདྲི་ཞུ་ཡ་ལ་ཡ། ད་དགེ་བཤེས་རེད། དགེ་བཤེས་ལྷ་རམས་པ་རེད། ཨ་ནི་དེ་བཞིན་གྱི་ད་ལྟ་དགེ་བཤེས་མ་ཐོན་མཁན་ཚོའི་ངོས་ནས་ཨ་ནི་ད་བོད་བསྟན་པ་སྤྱི་ལ་ཡ་ཨ་ནི་ཅིག་གི་ཞབས་འདེགས་སྒྲུབ་ཡས་ཀྱི་ཨ་ནི་ཅིག་གོ་སྐབས་དང་ཆ་རྐྱེན་གཙོ་བོ་དེ་ག་རེ་གཟིགས་གནང་གི་འདུག་ཟེར་ནས་བཀའ་འདྲི་ཞུས་པ་ཡིན་ན། ཆ་རྐྱེན་གཙོ་བོ་བསྟན་པ་སྤྱི་ལ་རེད་བ་ལ། ལགས། ཞབས་འདེགས་སྒྲུབ་ཐུབ་ཡ་ད་ཅིག་ག་རེ་སྒོ་ནས་སྒྲུབ་ཐུབ་ཀྱི་རེད་དགོངས་ཀྱི་འདུག་རྣམ་པ་ཚོས། ཞབས་འདེགས་གཙོ་ཆེ་ཤོས་ད་གཞུང་བཀའ་པོད་ལྔ་དེ་ཆ་ཚང་ལ་སྦྱང་ཡས་ཀྱི་གོ་སྐབས་དེ་སོ་སོ་རག་པ་ཡིན་ན་སོ་སོ་བསམ་བློ་བཏང་ཡས་ཡིན། ད་སོ་སོ་ཕན་ཐོགས་ཡོད་པ་དེ་ད་ཅིག་སྒྲོས་མོས་མ་དགོས་པ་ཆགས་ཀྱི་རེད། དེ་དང་ཞོར་ལ་སྤྱི་ཚོགས་ལ་ད་ནང་པའི་གི་ཆོས་འདིང་མ་དེ་གི་ག་རེ་ཡིན། ནང་ཆོས་ཟེར་ཡ་དེ་དོན་དག་དེ་ག་རེ་རེད། ནཱ་ལེནྡྲ་གི་ད་པཎ་གྲུབ་དེ་ཚོ་གིས་གསུངས་བཞག་པ་དེ་གི་དོན་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་འགྱུར་བསྟན་འགྱུར་གྱི་དོན་དེ་ག་རེ་ཡིན་མིན་དེ་སོ་སོ་གོ་རྟོགས་ལེན་པའི་ཐོག་ནས་སོ་སོས་རིག་པ་བཏང་སོ་སོས་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་སོ་སོ་ཡིན་ན་སྦྱང་མི་ལ་ཡིན་ན་གི་ངོ་སྤྲོད་བྱེད། དེ་འདྲའི་གོ་སྐབས་དེ་ད་ག་ས་ག་ལ་ཡོད་རེད་ད། ད་ལྟ་ཨེ་ཤེ་ཡ་གི་གླིང་ཕྲན་མང་པོ་ཞིག་ན་ཡོད། རྒྱ་ཆེན་པོ་ཞིག་བསམ་བཏང་པ་ཡིན་ན། ག་ཟེར་ན་ང་ཚོ་ཨེ་ཤེ་ཡའི་རྒྱལ་ཁབ་ཕལ་ཆེ་བ་ནང་ལ་ནང་པ་ཤུགས་ཆེན་པོ་རེད། ད་སྟོན་པ་གཅིག་གི་རྗེས་འཇུག་ཡིན་པ་གཅིག་མཚུངས་རེད། དངོས་ཡོད་གནས་ཚུལ་ལ་ང་ཚོ་ཕན་ཚུན་ཡར་མར་འབྲེལ་བ་བྱུང་མ་བྱུང་དང་དེ་འདྲས་ཀྱི་གནས་ཚུལ་སྒང་ནས་ཡང་གཅིག་འདི་ཆགས་ནས་སླེབས་འགྲོ་གི་འདུག་དེ་ཡིན་ཙང་རྒྱ་ཆེན་པོ་ནས་བསམ་བློ་བཏང་ན་སྤྱི་ཚོགས་ནང་ག་ས་ག་ལ་ད་མཐོ་རིམ་སློབ་གྲྭ་ཁག་རེད། འབྲིང་རིམ་སློབ་གྲྭ་རེད། དམའ་རིམ་ནས་བཟུང་བྱས་ནས་ང་ཚོས་ངོ་སྤྲོད་བྱེད་ཐུབ་ཡ་གི་དེ་གོ་སྐབས་ཡོད་རེད། སོ་སོ་སྒེར་གྱི་ཉམས་ལེན་བྱེད་ཡ་དེ་ད་སོ་སོ་དངོས་གནས་ནང་པའི་ཆོས་དེ་དཔེར་ན་གཞུང་ནས་དེ་ཚོ་སྦྱངས་ནས་སོ་སོའི་སེམས་རྒྱུད་ག་འདྲ་སེ་བཏུལ་དགོས་ཡོད་མེད་རིམ་པ་དང་མང་རིམ་པ་བྱས་ནས་གསུངས་ཡོང་གི་རེད་བ། ད་གཅིག་བཟོད་པ་ག་འདྲ་སེ་སྒོམ་དགོས་རེད། སྙིང་རྗེ་ག་འདྲ་སེ་གོང་འཕེལ་གཏང་དགོས་རེད། རྒྱུ་མཚན་རིགས་པ་ལ་བརྟེན་ནས་ད་ག་སེ་གཅིག་གཅིག་ནང་གསུངས་བཞག་ཅེས་བླ་མ་གཅིག་གིས་གསུང་གི་འདུག་ཟེར་ཆ་བཞག་པ་མ་ཡིན་པ་བྱས། སོ་སོ་བསམ་བློ་བཏང་དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་བྱས་ནས་གཅིག་ལག་ལེན་ལ་སྐྱེལ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ད་གང་ཅི་དམིགས་ཡུལ་རིང་པོ་དང་དེ་ག་ལོར་ད་འཕྲལ་ཕུགས་གཉིས་ཀ་གི་དམིགས་ཡུལ་མང་པོ་ཞིག་ཡོད་རེད། ད་དེ་ལ་རབ་དང་རིམ་པ་མང་པོ་ཡོད་རེད། ད་དེ་འདྲ་རེད་ལོ། ལགས་སོ། བཙུན་མ་ཕུན་ཚོགས་ལགས་ངས་འདི་བཀའ་འདྲི་ཞུ་གི་ཡིན། ད་བོན་འདྲ་བོ་ཆ་བཞག་པ་ན་ཅིག་རྣམ་པ་ཚོ་དགེ་བཤེས་མ་དེ་འདྲ་བཏང་གི་ཡོད་རེད་པས། ད་ཅིག་དེ་གི་ཡང་བསླབ་པ་སློབ་གཉེར་གྱི་བརྒྱུད་རིམ་འདི་ག་འདྲས་སེ་འགྲོ་གི་ཡོད་རེད། ལགས་སོ་ལགས། ད་ང་ཚོས་སྤྱི་བཏང་གི་དེ་མཚན་ཉིད་འགོ་བཙུགས་ན་ནི་དེ་2010་11་དེ་ནས་འགོ་བཙུགས་ཡོད་རེད་ལགས། མཚན་ཉིད་ཟེར་ཡ་ལགས། ད་ལྟ་དེ་བཤད་གྲྭ་དེ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ནི་ད་ང་ཚོས་ད་ལྟ་འཛིན་གྲྭ་རྒན་པ་འདྲ་བོ་ཞིག་ཆགས་ཡོད་རེད། འཛིན་གྲྭ་རྒན་པ་ཆགས་དུས་ང་ཚོས་ཕར་ཚིག་སྐབས་བརྒྱད་ཡོད་རེད། དེ་གི་ནང་ནས་ད་གཙོ་བོ་དེ་ཕར་ཚིག་སྐབས་དང་པོ་དང་གཉིས་པ་གཉིས་དེ་སྦྱོང་གི་རེད། ཨ་ནི་གཞན་དག་དེ་ཚོ་ཅིག་ཞོར་ནས་སྦྱོང་ཡ་འདྲ་བོ་བྱས་ཏེ་ད་ང་ཚོས་ད་ལོ་ཕར་ཚིག་དེ་སྦྱོང་ཚར་རེད། ཨ་ནི་དེ་འདྲ་ཡིན་དུས་ད་གཞུང་བཀའ་པོད་ལྔ་ཟེར་སྤྱིར་བཏང་དམིགས་བསལ་གྱི་ཐ་སྙད་ཡོད་མ་རེད། དེ་ཡིན་ན་ཡང་གཞུང་བཀའ་པོད་ལྔ་ཡོད་རེད། གང་ཡིན་ཟེར་ན་ ཚད་མ་དང་ས་ལམ་དང་དེ་ཚོ་རིམ་པ་བཞིན་དུ་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ལོ་13་གྱི་ཚད་གཞི་འདྲ་བོ་ཞིག་ད་དེ་དཔེ་ཁྲིད་དེ་རྫོགས་ཡ་དེ་ལོ་13་གྱི་ད་ཚད་གཞི་བྱས་བྱས་ཨ་ནི་གཞུག་མ་དེ་དཔེ་ཁྲིད་དེ་རྫོགས་ཚར་ནས་ཨ་ནི་དགེ་བཤེས་མ་གཏོང་ཡས་ཀྱི་དེ་ལམ་ཁ་འདྲ་བོ་ཅིག་ཡོད་རེད། ཡིན་ན་དེ་སྔ་མཐོང་བསྡད་རྒྱུ་དེ་འདྲ་ཡོད་མ་རེད། ལགས་སོ། ཨ་ནི་ཡང་སྤྱིར་བཏང་ད་ང་ཚོ་གདན་ས་དང་ཅིག་གི་བཙུན་དགོན་ཁག་བལྟས་ཡོང་དུས་ག་ལ་ཅིག་ཡང་གསུང་སྲོལ་དེ་འདྲ་འདུག་བ། ཅིག་དགོན་པ་འདི་ཨ་ནི་གཞུང་ལ་ཡག་པོ་ཡོད་རེད། དགོན་པ་འདི་ཡང་ཨ་ནི་ཅིག་རྟགས་གསལ་ཚ་བོ་ཞིག་བཏང་གི་རེད་གསུང་ཡས་དེ་འདྲ་འདུག་རྣམ་པ་ཚོ་དགོན་པ་ལ་ཡང་བཙུན་མ་ཚོ་གི་རྟགས་གསལ་ཚ་བོ་དང་ཡང་ཅིག་གཞུང་ལ་ཉེ་བོ་དེ་འདྲའི་གསུང་སྲོལ་དེ་འདྲ་ག་ཡོད་ན། ལགས། ང་ཚོ་སྤྱིར་བཏང་ད་དེ་སྔ་འདྲ་སྐུ་ཞབས་ཚོ་ཆ་བཞག་པ་ཡིན་ན་ད་ལོ་མང་པོ་དགེ་བཤེས་བརྒྱ་ཕྲག་ལྷག་ཙམ་བཏང་ཚར་ར། ལགས་སོ། ཨ་ནི་རྟགས་གསལ་དང་རིགས་ལམ་དེ་ཚོ་དཔེ་ཡག་པོ་འདུག་ཚུལ་ད་ན་དེ་སྤྱིར་བཏང་ག་ས་ག་ལ་འདྲ་བཤད་བསྡད་ཀྱི་ཡོད་རེད། ལགས་སོ། ཡིན་ན་ཡང་ད་བཙུན་མ་དེ་ཚོ་སྤྱིར་བཏང་ལོ་གྲངས་ཉུང་ཉུང་འདྲ་བོ་ཞིག་རེད། ད་དེ་སྔ་ང་ཚོའི་འཛིན་གྲྭ་རྒན་པ་འདྲ་བོ་ཡིན་དུས་ལོ་བདུན་ཙམ་མ་གཏོགས་འདི་འདྲའི་འདྲ་བོ་འགྲོ་ཡོད་མ་རེད། ད་ལྟ་བར་སྤྱིར་བཏང་གི་ཆ་ནས་སློབ་སྦྱོང་གང་ལ་གང་འཚམ་ཞིག་ཡོད་རེད། ལགས་ལགས་སོ། དེ་ནས་ནི་འདི་བཀའ་འདྲི་ཞུ་གི་ཡིན། བཙུན་མ་བློ་བཟང་བདེ་ཆེན་ལགས་ཡིན་ན། རྒྱུན་རིང་པོ་ཅིག་ནས་ད་ལྟ་བོད་ཀྱི་བཙུན་མའི་ལས་འཆར་གྱི་ཐུགས་འགན་བཞེས་ཤག་ཐོག་མ་ནས་ད་ཅིག་ད་ལྟ་བར་དུ་ལོ་20་ལྷག་ལྷག་རུ་ཆགས་བསྡད་ཀྱི་འདུག་བཙུན་མའི་ལས་འཆར་ཚོགས་པའི་ངོས་ནས་བོད་པའི་ཅིག་གི་ག་ལབ་དགོས་རེད། སྤྱི་ཚོགས་སྤྱི་ལ་ཡང་ཅིག་བཙུན་མ་ཚོའི་ངོས་ནས་ཞབས་འདེགས་ཞུ་དགོས་རེད་པས། ཨེ་འདྲ་ཅིག་ལས་དོན་ག་རེ་རིགས་གནང་དགོས་རེད་ལགས། ད་ང་ཚོས་ཀྱི་ད་ལྟ་བར་དུ་མང་ཆེ་དེ་ག་རེ་ཟེར་བཙུན་མ་ཚོ་སློབ་སྦྱོང་གི་གོ་སྐབས་དེ་མང་ང་ཕུལ་རེད། ཁོ་རང་ཚོ་ཕན་ཆ་བཞག་ག་རེ་ཟེར་ན་དགེ་བཤེས་མ་ཐོན་ལོ་21་ཅིག་དཔེ་ཆ་ཚར་ནས་ཟེར་དགོས་རེད་བ། ད་ལྟ་ང་ཚོ་ད་ལྟ་ཁོ་རང་ཚོ་དགེ་བཤེས་ཐོན་རྒྱུ་སྔོན་མ་དང་པོ་ལེན་ད་ཕལ་ཆེར་དཔེ་ཆ་འགོ་བཙུགས་བྱས་སྔོན་མ་ཁ་ཤས་སྔོན་མ་ནས་བཙུགས་ཡོད་རེད། ཡིན་ནའི་དེ་ག་ག་ས་མུ་མཐུད་ནས་འགྲོ་མ་ཐུབ་བྱས་ག་ད་མུ་མཐུད་ནས་བྱུང་ནས་ཕལ་ཆེར་ལོ་25་26་ཕྱིན་ཡོད་ཀྱི་རེད། དེ་འདྲས་ཕྱིན་པ་ཡིན་ཙང་ད་མང་ཆེ་ཅིག་འཇོན་མཁན་དེ་ཚང་མ་དཔེ་ཆ་ལྟ་ནས་ད་ལྟ་ཤོར་བ། ད་ཞུགས་ཡོད་རེད་དེ། ཡིན་ནའི་ད་ལྟ་ཁ་ཤས་ཁ་ཤས་ཅིག་ཁོ་ཚོའི་དགེ་རྒན་གྱི་བོད་ཡིག་ཡག་པོ་ཡོད་མཁན་དེ་ཚོ་ད་ས་རཱ་ལ་སློབ་སྦྱོང་བྱེད་ག་ཕྱིན། ཡང་མ་ཎི་ལག་ཁྱེར་བཞེས། ཡང་ཁ་ཤས་ཡང་མ་གི་ས་རཱ་ལ་ཁ་སང་ཉི་མ་ཡང་ཆོས་དོན་ལས་ཁུངས་ནས་དེ་ནང་ནས་ཆོས་དགེ་དེ་འདྲས་ཁ་ཤས་ཕེབས་སོང་ཨ། ལགས་སོ། ཆོས་དགེ་སློབ་སྦྱོང་གནང་ཆོས་སྦྱོང་བརྡར་གནང་བྱས་ཆོས་དགེ་ལ་ཕེབས་པ་དེ་འདྲས་ཁ་ཤས་བྱུང་བ་རེད། ལགས་སོ། ཁ་ཤས་སློབ་གྲྭ་ཁག་ལ་ད་ལྟ་དགེ་རྒན་བྱས་བསྡད་རེད། ང་ཚོ་ད་ལྟ་སྒྲོལ་མ་གླིང་ནས་ཆོས་དགེ་གཅིག་ཡོད། ཁོ་རང་མིང་ལ་བསྟན་འཛིན་དཔའ་མོ་ལགས་ཞུ་གི་རེད། ཁོ་རང་ཡིན་ན་སྔོན་མ་ཡིན་ན་མ་གི་ཨོ་རི་ས་གཞིས་ཆགས་དེ་བ་ཅིག་མན་པ་གཞིས་ཆགས་དེ་འདྲས་ཅིག་ལ་དགེ་རྒན་གནང་བ། ཨ་ནི་ཁོ་རང་མ་གི་ཆུང་ནས་མི་མང་དེ་ཚོ་ལ་ཅིག་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཆོས་ངོ་སྤྲོད་བྱས་ད་དགའ་བོ་ཞེ་པོ་བྱུང་བྱས་པས་མར་བཞུགས་རོགས་གནང་ཟེར་ཞུ་ཞུས་ཤག་ཡིན་ན་ཤེས་རིག་གི་མ་གི་ཅིག་ཡོད་ས་མ་རེད། ཁོ་རང་ཚོ་ཀོ་ཊ་ཚང་གི་མི་ག་ནས་ཅིག་ཡོད་ས་མ་རེད། ཡ་ར་ཝང་ལ་ལ་ཅིག་དེ་དང་གནས་སྤོས་གནང་ཤག་ཡིན་ནའི་ད་ལྟ་ར་ཝང་ལ་ལ་ཁོ་རང་མ་གི་མུ་མཐུད་གནང་ཤག་ཁོ་རང་ཨ་ནི་པས་ད། ཁོ་རང་གི་བསམ་པ་དེ་ལ་ཁ་སང་ཕྲུ་གུ་དེ་ཚོ་ལ་མར་བསླབ་ན་དཔེ་རིག་པ་ཡག་པོ་ག་རེ་གྱོན་ན་ཅིག་ཤེས་ཆོག་ཆོག་ཡིན་ཙང་ཁོ་རང་དཔེ་སེམས་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་སོང་ཙང་ཁོ་རང་དགའ་བོ་ཞེ་པོ་བྱས་ནས་ད་ལྟའི་མུ་མཐུད་དགེ་བཤེས་ཡིག་ཚད་བཏང་གི་ཡོད་རེད་དེ། ཡིག་ཚད་བཏང་གིན་བཏང་གིན་ལས་ད་ལྟའི་ཁོ་རང་སློབ་ཕྲུག་ལ་སློབ་སྦྱོང་གནང་གིན་གནང་གིན་བྱས། ད་ལྟའི་དགེ་བཤེས་གཞན་དག་ཅིག་ཡོད། དགེ་བཤེས་མ་གཞན་དག་ཅིག་ཁོ་རང་དགེ་བཤེས་བཏང་གིན་བཏང་གིན་ཡང་བཙུན་དགོན་ཅིག་ལ་དཔེ་ཁྲིད་གནང་གིན་གནང་གིན་དགེ་བཤེས་མ་བཏང་གིན་བཏང་གིན་བྱས། ད་ཁོ་རང་ཚོ་མང་པོ་ཅིག་མར་ཐོན་པ་ཡིན་ན་ཨ་ནི་གཙོ་བོ་དགོན་པ་ཁག་ལ་དཔེ་ཁྲིད་དགེ་རྒན་གནང་། དགོན་པ་འཛིན་སྐྱོང་གནང་ཡ། དེ་འདྲའི་ཕྱོགས་ལ་ཅིག་མང་པོ་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་ལགས་སོ། བཙུན་མ་བསྟན་འཛིན་ལྷ་སྒྲོན་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ང་རང་དགེ་བཤེས་མ་སྐབས་དང་པོའི་ནང་ལ་ཡ་ཆགས་བསྡད་ཡོད་རེད། ཨ་ནི་དགེ་བཤེས་མ་སྐབས་དང་པོའི་ནང་ལ་ད་20་ཡོད་པའི་ནང་ལོགས་ནས་དགུ་ཨ་ནི་ཧི་མ་ལ་ཡའི་བརྒྱུད་ནས་ཆགས་བསྡད་ཡོད་ས་རེད། ཨ་ནི་འདི་དང་འབྲེལ་བྱས་བཀའ་འདྲི་ཞུ་ཡ་ལ་ཡ། ད་རིང་སང་ཉིན་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་སྔ་རྗེས་ཕེབས་ཀྱི་ཡོད་རེད། བོད་བརྒྱུད་ནང་བསྟན་དང་འབྲེལ་ནས་ཨ་ནི་ཧི་མ་ལ་ཡའི་བརྒྱུད་མང་ཚོགས་ནས་ཨ་ནི་ཅིག་གི་བསླབ་པ་སློབ་གཉེར་དང་དེ་འདྲས་གནང་དགོས་གལ་ཆེན་པོ་རེད་བཀའ་གནང་གི་ཡོད་རེད། ད་ལྟ་ངས་ཞུས་མ་ཐག་པ་དགེ་བཤེས་མ་དགུ་ཨ་ནི་ཧི་མ་ལ་ཡའི་བརྒྱུད་ནས་ཆགས་བསྡད་ཀྱི་ཡོད་རེད། ད་རིང་སང་ཉིན་དཔེར་ན་ལ་དྭགས་ཤར་ལ་དྭགས་ནས་བྱས་མ་གི་མོན་བར་དུ་ལ་ཡ་ཨ་ནི་ཅིག་ཁོ་རང་ཚོའི་གི་ནང་ཆོས་བསླབ་པ་སློབ་གཉེར་ཐོག་ལ་ཡ་ད་ཅིག་གཟིགས་ཚུལ་ག་འདྲ་རེ་ཞིག་བྱུང་ཡོད་ན། ད་ཡུལ་མི་སྤྱི་ཚོགས་ནང་ཡུལ་མི་རང་ནང་ལ་ མང་ཚོགས་སྤྱི་དང་ལྷག་པར་དུ་ད་བཙུན་མ་ཚོ་དང་འབྲེལ་བའི་སྒང་ལ་ཡ། བཙུན་མ་ཚོ་གི་ད་གཞུང་ཆེན་བསླབ་པ་སློབ་གཉེར་ཐོག་ལ་ཡ་ཐུགས་སྣང་ག་འདྲ་ཡོད་ན། ཨ་ལ་ལེ། ད་གཞུང་ཆེན་བསླབ་པ་སློབ་གཉེར་ཐོག་ལ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རིམ་དང་རིམ་པ་རིམ་པ་ཕེབས་པ་ནང་བཞིན་ད་ཧི་མ་ལ་ཡའི་རི་རྒྱུད་དང་ང་རང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་བཀའ་སློབ་ཕེབས་པ་དེ་གཅིག་པ་གཅིག་རྐྱང་ཧི་མ་ལ་ཡའི་རི་རྒྱུད་ལ་ད་ག་རང་ཕེབས་བསྡད་ཡོད་རེད། ཨ་ནི་མི་མང་ཚོའི་ངོས་ནས་ཀྱི་ཅིག་བཙུན་མ་འདི་ཚོ་བསླབ་པ་སློབ་གཉེར་ཡག་པོ་བྱས་ནས་མཐའ་མའི་མཐར་གྲུབ་འབྲས་དེ་གྲུབ་འབྲས་ལ་མ་སོང་ན་ཚེ་ཅིག་ལག་ཁྱེར་ལ་སོགས་པ་དེ་འདྲས་བཞག་དགོས་ཡ་གལ་ཆེན་པོ་ཡིན་པ་དང་དགེ་བཤེས་བཞག་ཡོང་ན་གལ་ཆེན་པོ་ཡིན་པའི་ཡིན་ལུགས་ནས་ཡིན་ལུགས་ཡིན་སྟངས་དེ་འདྲས་ལ་དོ་སྣང་ཡག་པོ་ཡོད་རེད། ད་ད་ལྟ་འདི་ང་ཚོ་ད་དགེ་བཤེས་མ་ཟེར་དགོས་རེད་པ། ད་དགེ་བཤེས་སྐབས་དང་པོའི་ནང་ལོགས་ལ་ང་ཚོ་མི་20་ནང་ནས་དགུ་དེ་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་ཁུ་ནུ། སྤི་ཏི། ཨ་ནི་འབྲུག་པ་བྱས། ཨ་ནི་བལ་ཡུལ་བྱས། ཨ་ནི་ལ་དྭགས་བྱས་དེ་འདྲ་ཞིག་ཡོད་རེད། ད་དེ་ཅིག་ང་ཚོ་ད་ལྟ་འདི་ག་རེ་ཟེར་དགོས་རེད། གནས་རིམ་དེ་དགེ་བཤེས་ཀྱི་གནས་རིམ་དེ་རེད་བ་ལ། ད་དེ་མ་ཡིན་པ་ཡང་རེད། ཧི་མ་ལ་ཡའི་རི་རྒྱུད་ཁག་ནས་ད་ལྟ་ཝཱ་ར་ཎ་སི་སློབ་གྲྭ་འདི་བ་ནས་ད་ཤཱ་སྟྲི་གསུང་གི་འདུག་དེ་ལ་ག་རེ་ཟེར་དགོས་རེད། སློབ་དཔོན་ཟེར་དགོས་རེད། ག་རེ་ཟེར་དགོས་ན། ཤཱ་སྟྲི་དང་ཨ་ཅཱརྱ་དང་PhD་འདི་ནས་ཐོན་རྒྱུ་ག་ཐོན་ཐུབ། དེ་ཚོ་རིགས་ཁག་ཅིག་ཡང་དེ་འདྲའི་ ད་རྒྱ་གར་གཞུང་གིས་ཅིག་འཛིན་སྐྱོང་བྱས་བཞག་པའི་གི་སློབ་གྲྭ་ཁག་མང་པོ་ཅིག་ནང་ལ་ཡང་དགེ་རྒན་བྱེད་མཁན་དང་ཡང་ཨེམ་ཆི་གི་ལས་ཀ་བྱེད་བསྡད་མཁན་དེ་འདྲ་མང་པོ་འདུག་ད་ང་གྲངས་ཀ་ཏག་ཏག་ད་ཅིག་ཉམས་ཞིབ་འདྲ་པོ་བྱས་བྱས་ནས་འདུག་ཡ་རག་མ་སོང་། དེ་ལས་ཡིན་ན་ཡང་དངོས་སུ་སྤྱི་ཚོགས་ནང་ལ་ཞབས་ཞུ་བྱེད་མཁན་དཔེ་མང་པོ་ཡོད་ས་རེད་ཤག་ད་དེ་འདྲའི་ད་ཅིག་སྤྱི་ཚོགས་ནང་ལོགས་ནས་ད་བཙུན་མ་དེ་ཚོ་འགན་འཁྱེར་བྱས་ནས་སློབ་སྦྱོང་ཡིན་ན་བྱས་ཨ་ནི་སློབ་སྦྱོང་བྱས་བཞག་པ་དེ་སྤྱི་ཚོགས་ནང་ལ་ཅིག་ལག་ལེན་སྐྱེལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་སྤྱི་ཚོགས་ནང་ནས་མཉམ་རུབ་བྱེད་ཡ་གང་ལ་གང་འཚམ་ཡག་ཐག་ཆོད་རེད། སྔོན་མ་མཚམས་མཚམས་ལ་ཏིས་ང་ཚོ་སྤྱི་ཚོགས་ནང་འགྱུར་བ་ཆེན་པོ་ཞིག་འགྲོ་དུས་ཙམ་པ་སྐབས་རེ་ད། འགྲོ་བྱེད། བཙུན་མ་རྣམས་ཅི་འཇོན་གྱི་ཡོད་བསམ་བསམ་འདྲ་བསམ་བཏང་མཁན་ཡོད་དེ་ཡོད་རེད། ད་ཕལ་ཆེར་ལོ་10་15་སྔོན་ལ་ཡོད་རེད། དེང་སང་དེ་ཕལ་ཆེར་ཡོད་ས་མ་རེད། ད་ཅིག་གོ་སྐབས་ཅིག་སྤྲད་ན་ད་འཇོན་ས་རེད། བྱེད་ཐུབ་ས་རེད། ཡག་པོ་བྱེད་ཀྱི་འདུག་ཟེར་མཁན་མང་པོ་སླེབས་ཡོང་གི་འདུག་དེང་སང་དེ་ཡང་དེ་བསམ་བློ་གི་འགྱུར་བ་དེ་རེད་བ། ག་རེ་ཟ་དབྱིན་ཇིའི་ཚིག་ལ་ག་རེ་ཟ་མའིན་སེཊ་དབྱིན་ཇི་གསུང་གི་འདུག་བ། དེ་འགྱུར་བ་དེ་ཡག་པོ་འགྲོ་བསྡད་ཀྱི་འདུག་དེ་འགྱུར་བ་དེ་ཡག་པོ་འགྲོ་བ་དེ་ཡག་པོ་ཞེ་དྲག་རེད། གཞན་ག་ཚོད་སྤྱི་ཚོགས་ཀྱི་ནང་ལོགས་ལ་སྔོན་མ་ནས་བྱུང་ཡོད་མ་རེད། ཁྱོད་ཚོ་འཇོན་གྱི་མ་རེད་ནས་བཞག་བཞག་ན་ཡོང་མ་རེད། དེ་རིག་པ་ནི་ཡོད་རེད། རྣམ་དཔྱོད་ནི་ཡོད་རེད། ད་གོ་སྐབས་རག་གོ་སྐབས་དེ་བེད་སྤྱོད་བཏང་ཤེས་མ་ཤེས་ཁོར་ཡུག་དེ་ཡོད་མེད་དེ་འདྲ་ལ་རག་ལས་ཀྱི་འདུག་དེ་ཡིན་ཙང་ད་ཡ་གང་ལ་གང་འཚམ་ཡག་པོ་འགྲོ་གི་ཡོད་ས་རེད་ཤག་ལོ། དེ་དང་འབྲེལ་བ་ཅིག་ཞུ་བྱུང་ན་གང་ལྟར་གཞན་དག་དེ་ཚོ་ད་ཧ་གོ་མ་སོང་། ཧི་མ་ལ་ཡའི་རི་རྒྱུད་དེ་འདྲ་ཁུ་ནུ་ནང་ནས་ཁོང་ཚོ་དགེ་བཤེས་མ་གཉིས་ཐོན་འདུག་ཁོང་ཚོ་ད་དགེ་བཤེས་མ་ཐོན་སོང་ནས་ག་ས་ག་ལ་ཁོ་རང་ཚོ་ཡུལ་མི་ཚོ་གདན་འདྲེན་ཞུས་བྱས་རྟེན་འབྲེལ་མང་པོ་བྱས་སོང་། སིམ་ལ་ལ་ཕྱིན་བྱས་ཁོང་ཚོ་ཅིག་གདན་འདྲེན་ཞུས་སོང་། མར་ཅན་དི་གྷར་ལ་ཕྱིན་ཏེ་གདན་འདྲེན་ཞུས་སོང་། ཁོ་རང་ཚོ་ཕ་ཡུལ་ཕ་ཡུལ་གྱི་གཅིག་རེད་ཟེར། ང་ཚོའི་ལུང་པ་ནས་རེད་ཟེར་གདན་འདྲེན་ཞུས། ཁོ་རང་ཚོ་དགའ་པོ་ཞེ་པོ་གནང་སོང་། ད་དེ་ང་ག་ཚང་ཁོ་རང་ཚོ་ཕྱིན་བྱས་ངས་དངོས་སུ་མཐོང་སོང་། ཡང་མ་ཚད་གཞན་དག་དེ་ཚོ་ལ་དྭགས་དེ་ཚོ་ལ་ཁོ་རང་ཚོ་ལ་དེ་འདྲ་གནང་ཡོད་ཀྱི་རེད། ཁོ་རང་ཚོ་མི་མང་ནས་དངོས་གནས་དགའ་པོ་ཞེ་པོ་བྱེད་འདུག་དགེ་བཤེས་མ་རེད་ཟེར་དུས་གང་ལ། ད་ཡིན་ནའི་ད་འདི་ད་ག་ནང་བཞིན་གྱི་བོད་ནས་ཕེབས་མཁན་དེ་ཚོ་ད་དངོས་སུ་དེ་ཕེབས་ཐུབ་ཀྱི་མ་འདུག་ཨ་ནི་དགེ་བཤེས་མ་བཏང་ཟེར་ད་ཞེ་པོ་རེད་ཟེར། ད་དཔེ་མི་སྲིད་པ་རེད་ཟེར་པས། ང་ཚོས་ཨ་ནེ་གཅིག་ལ་ཁྱེད་རང་དགེ་བཤེས་མ་ཡག་པོ་ཞིག་བཏང་རོགས་གྱིས། ཁྱེད་རང་གི་གཏོང་སྒོ་བཏང་ཡས་དེ་སེམས་ཁྲལ་བྱེད་མ་རེད། ང་རང་རང་གིས་བྱེད་ཀྱི་ཡིན། ཁོ་རང་ཚོ་དེ་འདྲ་དེ་འདྲ་མང་པོ་བྱུང་ཤག་ལགས་སོ་ལགས་སོ། ཚང་མ་ལོག་གི་མེད་ནི་ད་ཨ་ནེ་དགེ་བཤེས་མ་ཡོད་ཐུབ་ཡང་ཐུབ་པ་དེ་དགའ་པོ་ཞེ་པོ་བྱུང་ཤག་ལགས་སོ་ལགས་སོ། གཅིག་ངས་ད་ལྟ་ད་རིགས་འགྲེ་ཞུ་དགོས་རེད་པས། གོང་ས་མཆོག་གིས་བཀའ་གནང་ཡ་ལ་ཡ་དགེ་སློང་མ་ཡོང་ཐུབ་ས་ལ་ད་དགེ་བཤེས་མ་གསུང་གི་ཡོད་རེད་བ། ད་དགེ་བཤེས་མ་ཡོང་ཐུབ་ས་ལ་གལ་སྲིད་ལྷ་རམས་ལབ་ནས་ཅིག་ཡང་ཡང་མ་འོངས་པ་ཅིག་ཡོང་པ་ཡིན་ན་ཨ་ནི་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་ལྟ་བུ་ཡིན་ན་བཞུགས་ས་རེད་པས་འདི་ལྷ་རམས་ལ། གོ་སྐབས་བྱུང་བ་ཡིན་ན་གལ་སྲིད་དེ་འདྲས། ལྷ་རམས་ཟེར། ད་ལྟ་ང་ཚོས་ཀྱི་ད་ང་ཚོ་མི་སྙན་ཞུ་དེ་གི་ཅིག་གི་སློབ་ཚན་འགྲོ་བྱས་ནས་ཡིག་ཚད་བཏང་ཅིག་ད་ལག་འཁྱེར་གནང་བཞག་པ་ཤོར་བ། ལའོ། ད་འདི་ལ་ད་མིང་འདི་དགེ་བཤེས་མ་ལབ་ནས་བཏགས་བཞག་འདུག་ཨ། ལའོ། ད་ནི་ལྷ་རམས་རྒྱུགས་སྤྲོད་འགྲོ་ཡ་ད་ལྟ་གདན་ས་ཁག་གི་ད་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཞུ་ན་དགེ་ལྡན་ལྷན་ཚོགས་ཀྱི་ད་སློབ་ཚན་བཀོད་སྒྲིག་ནང་ལོགས་ལ་ཅིག་སློབ་སྦྱོང་ད་ཡི་རིགས་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་ཀྱི་གཞི་ཞིག་ཡོད་ར་གཞུང་། ད་འདི་ནང་ལ་འདུལ་བ་དེ་ཆ་ཚང་ཡོད་མ་རེད། ཡིན་ན་ཡང་ད་འོས་པ་དེ་ཆ་ཚང་ཡོད་རེད། ང་ཚོ་འདི་ནང་ལོགས་ལ་ད་ཕར་ཕྱིན་དབུ་མ་རྣམ་འགྲེལ་དེ་ཚོ་སློབ་ཚན་གཅིག་པ་གཅིག་རྐྱང་བཞག་བཞག་ཡོད་རེད། དེ་ཡིན་ཙང་ད་ལོ་ཚད་ཅིག་ཡོད་རེད། ང་ཚོ་རྒྱུགས་སྤྲོད་བཏང་ཡའི་ལོ་ཚད་དེ་ལོ་4་རིང་ག་བྱས། ལོ་གཅིག་དེ་ལ་ལོ་4་དེ་ལ་ག་རེ་ཟེར་དགོས་རེད། རྩོད་རྒྱུགས་བྱས། བྲིས་རྒྱུགས་བྱས། རིག་གནས་ཚན་རིག་ཨ་ནི་ཐ་སྙད་ག་ཚང་འདི་རིག་གནས་འོང་། དེ་གི་དེ་ལྷ་རམས་རྒྱུགས་སྤྲོད་དེ་གཅིག་པ་གཅིག་རྐྱང་དང་རེད་ཤག་ད་ལོ་4་དེ་སྤྱིར་བཏང་ཡིན་ལྷ་རམས་རྒྱུགས་སྤྲོད་ལ་ཡིན་པ་ཡིན་ན་ལོ་4་དེ་ལ་རྩོད་རྒྱུགས་བྲིས་རྒྱུགས་ཚང་མ་ཡོད་པ་བྱས། ལོ་5་པ་དྲུག་པ་དེ་ལ་བྲིས་རྒྱུགས་མི་འདུག་ཨ། རྩོད་རྒྱུགས་གཅིག་པོ་རེད་ཤག་ད་མ་འོངས་པ་ལ་ང་ཚོས་ལྷ་རམས་ཟེར་ཐ་སྙད་ཅིག་ཡང་ཅིག་བཞག་བྱས་ནས་ཀྱི་དེ་ལ་ཀྱང་གནས་ཚད་མཐོ་བ་ཞིག་ད་སློབ་ཚན་བཀོད་སྒྲིག་ག་འདྲ་ཞིག་གནང་གི་ཡོད་མེད་ང་ཤེས་མ་སོང་ར། ད་འདི་གལ་སྲིད་བཀོད་སྒྲིག་ཅིག་གནང་གི་ཡོད་པ་ཡིན་ན་རྩོད་རྒྱུགས་གཅིག་པོ་ཡིན་པ་ཡིན་ན་ད། ད་ང་འདྲ་བོ་ཆ་བཞག་ན་ད་ཕལ་ཆེར་ལོ་མང་པོ་ཞེ་པོ་ཞིག་ཆགས་སོང་། ལོ་མང་པོ་ད་ཆགས་ནས་སྐྱོན་ཡོད་མ་རེད། ནང་ལོ་ཆོས་ཟེར་ད་ཚེ་རབས་ཚེ་རབས་སྦྱངས་བཞག་ཡ་ཞིག་རེད། ཅིག་མང་དྲགས་པའི་སྐྱོན་ད་ཁེལ་ཡོད་མ་རེད། དེ་ལས་ཅིག་མཉམ་ཞུགས་བྱས་ད་ཕལ་ཆེར་མཉམ་ཞུགས་བྱེད་ཡ་གི་འདོད་པ་རང་མི་འདུག་ད། ཡིན་ན་ཡང་མ་འོངས་པ་གསར་པ་ཡོང་མཁན་འདི་ཚོ་ལ་རེད་བ། ང་ཚོ་ད་མི་རབས་དང་པོ་དེ་ཆགས་ཀྱི་ཡོད་པ་ཡིན་ཙང་བར་དུ་ལ་ཐག་གཅོད་བྱུང་ཡ་ལ་ཏོག་ཙམ་འགོར་སོང་ཨ། དེ་ཡིན་ན་ཡང་འགོར་ན་སྐྱོན་ཁེལ་མི་འདུག་རེད་བ། ད་ཐག་གཅོད་བྱུང་བྱས་ན་ང་རང་ཚོ་དགེ་བཤེས་ཀྱི་དགེ་བཤེས་མ་གི་ལག་ཁྱེར་ནང་རག་ཚར་བ་རེད། འདི་བྲིས་བསྡད་ཡོད་རེད། གསར་པ་ཡོང་མཁན་འདི་ཚོ་ལ་དེ་ལྷ་རམས་ཟེར་ཐ་སྙད་བཏགས་ཀྱི་ཡོད་ན་རེད། ཡང་མིན་ན་དེ་མ་ཡིན་པའི་ཐ་སྙད་ག་རེ་བཏགས་ཀྱི་ཡོད་ན་རེད་བ། ད་དེ་གནས་ཚད་མཐོ་བ་དེ་ཡོང་བ་ལ་ནི་ཀྱི་ག་ས་རྒྱུགས་སྤྲོད་ཀྱི་རིམ་པ་ཞིག་ཡོད་ར། ཡང་སློབ་ཚན་སྣོན་པ་རྒྱག་དགོས་ཡ་འདྲ་པོ་དང་དེ་ག་ལ་ལོ་ཡུན་དེ་ཏོག་ཙམ་རིང་དུ་བཏང་དགོས་ཡ་འདྲ་པོ་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་འདྲས་ཡིན་ན་གསར་པ་དེ་ཚོའི་ཆེད་དུ་ཡང་གཏན་འབེབས་ཡང་ཅིག་སྣོན་པ་བསྒྱུར་བཅོས་བཏང་དགོས་ཡ་དེ་འདྲས་ཡོད་སྲིད་ཀྱི་རེད། ད་ང་ཚོའི་གི་བེཆ་ཟེར་དགོས་རེད། ང་ཚོའི་འཛིན་གྲྭ་གཅིག་པ་དེ་ཚོ་ད་ལྷ་རམས་པའི་རྒྱུགས་སྤྲོད་བཏང་ག་འགྲོ་གི་ཡོད་མེད་ཧ་མི་གོ། ང་རང་སྒེར་ལ་ཆ་ན་ང་འགྲོ་ས་མ་རེད་ད། དེ་ག་ལ་གསུངས་ན་ཡིན་ན། ད་ལྷ་རམས་པ་ཟེར་ད་ལྟ་གསུངས་པ་ནང་བཞིན་གཞན་ཁ་ཤས་ཡང་ལྷ་རམས་པ་ཡོད་ན་ཡང་མུ་མཐུད་ནས་འགྲོ་སྲིད་ཀྱི་རེད། ཁ་སང་ཡང་དེ་བྱས་ན། ཡང་ཁ་ཤས་ནི་ད་ལྟ་ཁོ་རང་གསུངས་པ་ནང་བཞིན་བྱས་ཁོ་རང་ཕེབས་ཀྱི་མེད་གསུངས་པ་ནང་བཞིན་བྱས་ཕལ་ཆེར་ད་ལྟ་རིགས་མ་འདྲ་ཡོད་ཀྱི་རེད་ལགས། དེ་ནས་ངས་བཙུན་མ་ཕུན་ཚོགས་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་རེས་བརྟན་བཞུགས་དང་འབྲེལ་བྱས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རྒྱས་པོ་ཅིག་ཕེབས་ཡོད་རེད། འདི་དང་འབྲེལ་བའི་སྒང་ལ་ཨ་ནི་ག་རེ་གསུངས་གནང་གི་ཡིན་ན། ལགས་འོང་། ད་འདིར་ད་ནི་བརྟན་བཞུགས་དང་སྤྱིར་བཏང་གི་བཀའ་དྲིན་རྗེས་དྲན་ཚོགས་ཆེན་འདྲ་བོ་ཅིག་ང་ཚོ་ཆགས་བསྡད་ཡོད་རེད། བཙུན་མ་དེ་ཚོ། ད་ང་ཚོས་གཡུང་དྲུང་བོན་འདྲ་བོ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཧ་ ལས་པའི་གི་ག་རེ་ཟ་བཀའ་དྲིན་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་སྔོན་མ་ད་བོན་པོ་ཟེར་ཡ་དེ་འདི་ལ་ཡ་ཅིག་གྲངས་ཀ་ཉུང་ཉུང་འདྲ་བོ་ཅིག་རེད་ར། བཙན་བྱོལ་ནང་ལ་ཨ་ནི་དེ་འདྲ་ཡིན་དུས་ང་ཚོས་ད་ལྟ་ཡོངས་འཛིན་རིན་པོ་ཆེ་འདི་ལ་ཕེབས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུས་བྱས་དུས་ཨ་ནི་སོ་སོའི་གི་དགོན་པ་སོ་སོའི་གི་བསྐྱང་གི་རེད་ཟེར་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་ཡོད་རེད། དེ་ཚོ་ཧང་སང་གི་བཀའ་དྲིན་ཆེན་པོ་རེད། ཨ་ནི་དེ་ཞོར་ལ་ཡ་ང་ཚོས་ད་ལྟ་དབུ་ཁྲིད་སྨན་རི་ཁྲི་འཛིན་33པ་དེ་ཡ་ག་རེ་ཟེར་དེ་ཁྲི་འཛིན་ལ་ཡ་བསྐོས་ཀ་ཡང་རིན་པོ་ཆེ་ཡ་ཡོངས་འཛིན་རིན་པོ་ཆེ་དེ་སྐྱབས་མགོན་རིན་པོ་ཆེ་ལ་དོན་ཅིག་བཀའ་འདྲི་ཞུས་དུས་ཨ་ནི་ཡིན་དང་ཡིན་ཁྱེད་རང་ཚོ་གི་ག་རེ་ཟ་བསླབ་པ་སློབ་གཉེར་དང་ཨ་ནི་དགོན་པ་དེ་སྒྲིག་འཛུགས་ག་འདྲ་ཡིན་ན་ཁྱེད་རང་ཚོ་གི་འགན་འཁུར་གི་རེད། ཨ་ནི་དེ་ཚོ་ཁྱེད་རང་ཚོ་གི་ལྟ་གི་རེད། ངས་རྒྱབ་སྐྱོར་ཡོད་གསུངས་དེ་འདྲ་གནང་ཡོད་རེད། དེ་ཚོ་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་ཨ་ནི་ཁ་སང་གི་བརྟན་བཞུགས་དེ་བཀའ་དྲིན་རྗེས་དྲན་ཡིན་དུས་སུ་ད་ང་གཡུང་དྲུང་བོན་གྱི་དེ་སྐུ་ཚབ་འདྲ་བོ་ཅིག་དེ་བཙུན་མ་དེ་ཚོ་གི་ཚབ་འདྲ་བོ་ཅིག་ཡོང་ཡོད་རེད། དེ་འདྲ་ཡིན་དུས་དེ་ཁོང་རང་གི་བཀའ་དྲིན་ད་ལྟ་རྗེས་དྲན་འདི་སྐབས་སུ་ཡ་བཀའ་སློབ་གཙོ་བོ་དེ་མཐུན་འབྲེལ་དང་དེ་གཟུང་འཛིན་གྱི་ད་རྒྱུ་ད་ལྟ་དེ་སོགས་ཀྱི་ཕུལ་བ་ཙམ་མ་ཡིན་པ་གཅིག་གིས་གཅིག་ལ་ཡ་ཚུལ་ཆོས་ལུགས་ནང་ཕན་ཚུན་ལ་མཐུན་འབྲེལ་དང་ཨ་ནི་དེ་སོགས་ཀྱི་སྐོར་ནས་མང་པོ་ཅིག་བཀའ་དེ་འདྲ་ཅིག་གནང་སོང་། དེ་འདྲ་ཡིན་དུས་དེ་ཚོ། ལགས་སེ། ངས་རྣམ་པ་གཉིས་ལ་ཡ་གཅིག་མཚུངས་ཤིག་བཀའ་འདྲི་ཞུ་གི་ཡིན། མཐའ་མ་ཆགས་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་ད་རིང་ལས་རིམ་འགོ་ནས་བྱས་སྐྱབས་མགོན་རིན་པོ་ཆེ་ད་ད་རིང་བརྗོད་གཞི་དང་འབྲེལ་བྱས་བཙུན་མ་ཚོ་ལ་ཡ་བཀའ་དྲིན་ཆེ་ཚུལ་སྐོར་ལ་ཡ་བཀའ་འདྲི་གླེང་མོལ་ཞུ་བཞིན་པ་རེད། ད་ལྟ་དྲི་བ་གཅིག་མཚུངས་ཆགས་བསྡད་ཀྱི་ཡོད། བསྟན་འཛིན་ལྷ་སྒྲོན་ལགས། གོང་ས་མཆོག་ལ་ཡ་བཀའ་དྲིན་རྗེས་དྲན་ད་རེས་ཨ་ནི་ཅིག་གི་ཞུ་དགོས་ཡ་དེ་གལ་ཆེན་པོ་ག་རེ་བྱས་ནས་གཟིགས་སོང་། དེའི་སྐོར་ལ་ཡ་གསུང་རོགས་གནང་ཞུ་གི་ཡིན། ད་སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ནི་ད་སྤྱན་རས་གཟིགས་ཀྱི་ད་སེམས་ཅན་ད་འགྲོ་བ་རིགས་དྲུག་སེམས་ཅན་སུ་ལ་ཡིན་ན་ཉེ་རིང་མེད་པ་གང་ཅི་སེམས་ཅན་གྱི་འགྲོ་དོན་རང་མ་གཏོགས་གཞན་དག་གང་ཡང་ཡོད་མ་རེད་བ། ཡིན་ན་ཡང་ད་ལྟ་གོང་ས་སྐུ་ཕྲེང་14པ་གི་དམིགས་བསལ་གྱི་ང་ཚོའི་སྤྱི་ཚོགས་དེའི་ནང་ནས་བཙུན་མ་ལ་དམིགས་བསལ་ཞེ་པོ་ཞིག་ཐུགས་ཁུར་བྱས་བྱས་ནས་བསླབ་པ་སློབ་གཉེར་ཡར་རྒྱས་བཏང་ཡ་ད་ད་དཔེ་ཅིག་གང་ཅི་ད་མགོ་ནས་མཇུག་བར་དུ་ཆ་ཚང་ཅིག་མ་ནི་ཕ་མས་སྤུ་གུ་གསོ་སྐྱོང་གནང་བ་ནང་བཞིན་ཅིག་གི་འཚར་ལོངས་ག་རེ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་བཀའ་དྲིན་ལ་ཆ་ཚང་ཅིག་ང་ཚོ་འཚོ་ཡ་དང་གནས་ཡ་དང་གང་ག་དེ་འདྲ་ཆགས་བསྡད་འདུག་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་ཕལ་ཆེར་80་གྲངས་ལ་ཕེབས་འགྲོ་གི་ཡོད་རེད། ང་ཚོའི་ངོས་ནས་ཅིག་གསོལ་བ་སྨོན་ལམ་བཏབ་ཡ་དང་ཞབས་རིམ་སྒྲུབ་ཡ་དང་ཅི་གསུང་བཀའ་འབུལ་སྒྲུབ་ཡ་དང་ཨ་ནི་ཅིག་ད་ལྟ་ཁ་སང་ང་ཚོ་བརྟན་བཞུགས་ཕུལ་ཡ་ཆ་བཞག་ན་གི་ནི་ཆོ་འཕྲུལ་ཟླ་བའི་གི་ཚེས་པ་14ཉིན་ལ་ད་ལྟ་ཚེས་པ་15དང་ཕྱེད་འདུག་བ་14དང་ཆོ་འཕྲུལ་ཟླ་བའི་དུས་ཆེན་ཆགས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་གནས་ག་ནས་འགྲིག་གི་མཛད་ཆེན་ཆེན་པོ་ཞིག་གི་དུས་ཚོད་སྟབས་བསྟུན་ཅིག་ལ་གཏན་འབེབས་གནང་པ་ཡིན་ཙང་། ད་གང་ཅི་སྐྱབས་མགོན་རིན་པོ་ཆེ་རྒྱལ་དབང་དགྱེས་པའི་མཆོད་པ་དངོས་གནས་དྲང་གནས་ཤིག་ཕུལ་ཡ་ཅིག་རག་སོང་བསམ་ཅིག་བཀའ་དྲིན་རྗེས་དྲན་ཙང་ང་ཚོ་ད་ལྟ་བར་དུ་ལོ་སྟོང་ཕྲག་དེ་གི་དེ་བཀའ་དྲིན་བསྐྱངས་པ་དེ་ཐུགས་རྗེ་ཆེ་ཟེར། ཨ་ནི་ད་དུང་མུ་མཐུད་ནས་ཡང་ཅིག་འགྲོ་དོན་མཛད་ནས་བཞུགས་རོགས་གནང་ཟེར་གསོལ་འདེབས་འདྲ་བོ་ཅིག་བྱས་དུས་ཙམ་པ་དཔེ་གལ་ཆེན་པོ་མཐོང་སོང་ལགས། ད་ད་ལྟ་ཁོ་རང་ཚོ་གསུངས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ད་སྤྱིར་བཏང་ད་ང་ཚོ་བོད་སྤྱི་ཡོངས་ལ་ཐུགས་རྗེ་བཀའ་དྲིན་ཆེན་པོ་ཞེ་པོ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཚང་མ་ལ་བཀའ་དྲིན་ཆེན་པོ་རེད། དེའི་ནང་ནས་བཙུན་མ་ནང་ཚོ་ལ་ང་ཚོ་བཙུན་མ་ཚོ་བོད་ཀྱི་སྔར་གྱི་ལུགས་སྲོལ་སོ་སོ་ཨ་ནེ་ཟེར་དུས་སྒང་ལ་ཅིག་ག་རེ་འདོན་ག་འདྲས་འདྲ་ཅིག་བྱས། ཨ་ནི་ཅིག་ཁུག་ཀྱོག་ཅིག་ལ་བསྡད་བསྡད་བྱས་ཅིག་དེ་འདྲས་འདྲ་པོ་ཅིག་ལམ་དང་ལུགས་སྲོལ་འདྲ་པོ་དེ་འདྲས་ཆགས་བྱས། དེ་ལ་ཡང་ཅིག་གཉའ་གནོན་སྤྱི་ཚོགས་ཀྱི་གཉའ་གནོན་ཤོར་ཤོར་སུ་བཏང་བཞག་རྒྱུ་ད་གལ་མ་རེད། ཁོ་རང་སྤྱི་ཚོགས་རང་བཞིན་དེ་འདྲས་འདྲ་པོ་ཆགས་ཡོད་ཙང་ད་ཨ་ནི་སྣང་མེད་འདྲ་པོ་ཞིག་དེ་འདྲས་འདྲ་ཁ་སང་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ལམ་དང་ལུགས་སྲོལ་འདྲ་པོ་ཞིག་ང་ཚོ་ཨ་ནེ་ཚོས་ང་ཚོ་ཅིག་ང་རང་ཚོ་ཨ་ནེ་ཡིན་བསམ་ཅིག་མ་ཅིག་མ་འོ་དེ་འུ་ཚོ་དེ་འདྲས་ཅིག་བྱས་ན་ཨ་ནེ་ཡིན་ན་བྱེད་ཐུབ་ཀྱི་ཨ་ཡིན་ན་དེ་འདྲས་བྱེད་ཆོག་གི་ཨ་ཡིན་ན་བསམ་སྟེ། ཨ་ནི་སྤྱི་ཚོགས་ཀྱི་ནང་ནས་ཁོང་ཚོ་ཨ་ནི་རེད་ཟེར་འདུག་བྱས་དེ་འདྲས་འདྲ་པོ་ཅིག་ལས་དེ་རེད་མ་གཏོགས་ཅི་ཡང་དེ་ང་ཚོ་ཅིག་ཁྱེད་ཚོ་བྱེད་ཆོག་གི་མ་རེད་ཟེར་མཁན་དེ་གལ་མེད་པ་སོང་ཙང་། ད་ང་ཚོ་ད་ལྟ་དཔེར་ན་ཆ་བཞག་བཙུན་མ་ཚོས་སློབ་སྦྱོང་བྱས། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་གིས་ཕལ་ཆེར་ལོ་30་40སྔོན་ནས་བཙན་བྱོལ་ལ་ཕེབས་ནས་བཟུང་ནས་ཨ་ནི་ལོ་40་50སྔོན་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡོད་རེད། བཙུན་མ་ཚོ་ཁྱེད་རང་ཚོ་ག་དུས་ཡིན་ནའི་འདུ་འཛོམས་སྒང་ལ་བཙུན་མ་ཚོ་བཀའ་གནང་ནས་ཁྱེད་རང་ཚོ་ཨ་ནི་སློབ་སྦྱོང་བྱེད་དགོས་རེད། རིག་པའི་བརྡར་ཤ་བཅད་མཚན་ཉིད་སྦྱང་དེ་འདྲས་བྱེད་དགོས་རེད། དང་པོ་ཕལ་ཆེར་95ལ་ཡོང་བ་ཡོད། 95ལ་ཡིན་དུས་སྒང་ལ་བཙུན་མ་ཚོས་ཡར་རུག་རུག་བྱས་ནས་ང་ཚོའི་གི་ཁ་དོག་དཀར་དམར་ཡིན་ན་དེ་འདྲས་ཅིག་སྤྱན་འབུལ་ཞུས་རེད། ཨ་ནི་རྒྱལ་བ་རིན་པོ་ཆེས་གཟིགས་ནས་རྒྱལ་བ་རིན་པོ་ཆེས་ག་རེ་གསུངས་རེད་ཟེར། ང་ཚོས་ད་དངོས་གནས་ང་སྔས་མ་ཆུང་དུས་སྒང་ནས་དེ་འདྲས་ཅིག་བལྟས་པ་དེ་གཞི་ནས་དྲན་གྱི་འདུག་བཀའ་གནང་རེད། དེ་དུས་ཁོ་ཚོས་ཡག་ཐག་ཆོད་རེད། ད་ཁྱེད་རང་ཚོ་དཔེ་ཆ་ཡག་པོ་བལྟས་ཤག་མ་འོངས་པ་ཁྱེད་རང་ཚོ་དགེ་བཤེས་མ་རག་གི་རག་གི་རེད་བཀའ་གནང་རེད། ད་ལོ་ཕྱི་ལོ་2012ལོ་ལ་ཨ་ནི་ཡང་བསྐྱར་སྤྱན་འབུལ་ཞུས་རེད། ཨ་ནི་12ལོ་ལ་ད་ལྟ་ང་ཚོ་ཆོ་འཕྲུལ་གྱི་སྨོན་ལམ་དུས་ཆེན་དེ་འདྲའི་ཚེ་གང་སྤྱན་འབུལ་ཞུས་དུས་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་གནང་རེད། ཨོ་ད་ཡག་པོ་ཞེ་དྲག་ཆགས། ད་ད་ཆོས་དོན་ལས་ཁུངས་དབུ་གཙོས་པའི་ཤ་སྟག་སྡེ་བ་དགོན་ཁག་པཎ་ཆེན་ས་རཱ་དང་མཚན་ཉིད་སློབ་གྲྭ་ཁྱེད་རང་ཚོ་ཡར་རུག་རུག་བཟོས་བྱས་ཁོང་ཚོ་ལ་དགེ་བཤེས་མ་ལག་འཁྱེར་སྤྲད་ཡས་ཀྱི་ཨ་ནི་འདི་བཟོ་དགོས་རེད་ཟེར་དུས་སྒང་ལ། ཨ་ནི་དེ་དུས་སྒང་ལ་ཆོས་དོན་བཀའ་བློན་མཆོག་དང་ཨ་ནི་ང་ཚོ་བཙུན་མའི་ལས་བྱེད་ཀྱི་ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་དང་གཙོས་པའི་ཨ་ནི་སྡེ་བ་དགོན་སྡེ་ཁག་དང་ས་རཱ་དང་མཚན་ཉིད་སློབ་གྲྭ་ཚང་མ་རུག་རུག་བཟོས་བྱས་ཨ་ནི་བང་རིམ་དུ་མ་སོང་དུས་ཚོགས་འདུ་ཚོགས། ཨ་ནི་དགོན་པ་ཁག་གི་ཆོས་དགེ་ཚང་མ་ཕེབས་ཡོད་རེད། ཨ་ནི་བཙུན་མ་ཁོ་རང་ཚོ་ཕེབས་ཡོད་རེད། ད་དེ་ཡག་པོ་འདུག་ང་ཚོ་བཀའ་ཕེབས་རེད། བཀའ་ཕེབས་པ་དེ་བཀའ་དེ་ང་ཚོ་ཡག་པོ་བྱེད་ཡ་བདག་པོ་ཉར་བྱས་ང་ཚོ་དེ་ལ་ལག་ལེན་བསྟར་དགོས་འདུག་ཟེར་དུས། ཨ་ནི་ ད་དེ་དགེ་བཤེས་མའི་ལས་རིམ་འདུག་སེ་བྱུང་བ་རེད། བྱས་ད་སྔས་མ་ཡིན་ན་ཨ་ནི་བཙུན་ཟུར་གྱིས་ད་མཚན་ཉིད་སྐོར་ལ་ཞེ་དྲག་མཚན་ཉིད་དགའ་ལྡན་ཆོས་གླིང་མཚན་ཉིད་སྦྱང་ཡས་དེ་ཐབས་ཤེས་གནང་བ་རེད། དགེ་བཤེས་ལགས་ཅིག་གདན་འདྲེན་ཞུས་ཅིག་མཚན་ཉིད་མཚམས་མཚམས་ཡོད་པའི་བསམ་མཚམས་མཚམས་མེད་པའི་བསམ་ནས་གང་འཚམ་ཅིག་མཚན་ཉིད་རྩོད་དེ་ནས་སྒྲོལ་མ་བསགས་པ་རེད། ང་ཚོ་མི་སྦྱིན་བདག་ཕེབས་ཡོང་གི་རེད་ཟེར་ནས་རྙོག་དྲ་ཞུ་བ་རེད། དེ་རྫུན་མ་མ་སྐྱོན་ན་ནི་འཚོ་བ་ག་འདྲས་སྐྱོ་བ་རེད་ཟེར་བསམ་དེ་འདྲས་ཡོད་རེད། ད་ད་ལྟ་ཅིག་ཁོ་རང་ལམ་དང་ལུགས་སྲོལ་མེད། སྔ་མོའི་ལམ་དང་ལུགས་སྲོལ་མེད་པ་རེད། ད་ལྟ་དངོས་གནས་བཤད་གྲྭ་ནང་བཞིན་ཅིག་ཕར་བཙུགས་བཞག་དུས་ག་ལ་ཨ་ནི་ཚོ་ཡར་རྒྱས་ཞེ་པོ་ཕྱིན། ད་དགེ་བཤེས་མ་ཐོན་ཁོ་རང་ཚོ་རྣམ་པ་ནང་བཞིན་ཐོན་བྱས་ད་ག་ལ་གང་འཚམ་ཅིག་ནས་རྗེས་མ་མ་འོངས་པ་ལ་དགེ་བཤེས་མ་ཚོ་ཚོས་དངོས་གནས་སྤྱི་ཚོགས་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་རིང་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་ང་ཚོས་དམ་བཅའ་བཞག་པ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེའི་བཀའ་བཞིན་སྒྲུབ་ཡས་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བཞིན་སྒྲུབ་ཡས་དང་ཨ་ནི་ཟང་ཟིང་གི་ད་ལྟ་དོལ་རྒྱལ་ཚོགས་དེ་འདྲས་ག་འདྲས་ཡིན་ན་དེ་འདྲས་ལས་ང་ཚོས་དངོས་གནས་དྲང་གནས་དེ་འདྲས་ལ་འབྲེལ་བ་མེད་པ་དང་ཨ་ནི་དེ་བཀའ་བཞིན་སྒྲུབ་པ་ནང་བྱེད་ཡས་ཀྱི་ང་ཚོས་ཐབས་ཤེས་ཞུ་ཡས། ད་ཁོ་རང་ཚོ་རྣམ་པ་ཚོ་ད་སློབ་སྦྱོང་ཡར་ཕེབས་སོང་ན་དེ་ཁོ་རང་གི་རེ་བ་ཆེན་པོ་ཞེ་པོ་ཡོད། ད་གཞུང་དང་ད་སངས་རྒྱས་བསྟན་པའི་དོན་དག་ཡིན་ན་རེད། བོད་ཀྱི་སྤྱི་པའི་དོན་དག་ཡིན་ན་རེད། ཚང་མ་ལ་ཁོང་ཚོ་ཁོ་རང་ཚོ་ད་གནང་ན་གནང་ཐུབ་ཀྱི་རེད། ག་ཚོད་ཤེས་ཡོན་འདྲ་འདྲ་ཕུལ་ཤོག་རེད། དེ་ནི་ག་ཚོད་ང་ཚོར་མི་ཐོབ་ཐང་དགོས་རེད་ལ་ཨ་ནི་འགན་དེ་འཁྱེར་གནང་དགོས་རེད་བ། དེ་ང་ཚོ་གནང་གི་རེད་བསམ་ངའི་རེ་བ་ཡོད། ལགས་ལགས་སེ། ངས་རྣམ་པ་ཚོ་གསུམ་ཀ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡོད་དེ། མཐའ་མ་འདི་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་3པའི་ཚེས་པ་1ཉིན་མོ་འདི་ལ་ཡ་ད་རེས་རིས་སུ་མ་ཆད་པའི་ཨ་ནི་བཙུན་དགོན་ཁག་ནས་བརྟན་བཞུགས་བསྟར་འབུལ་ཐོག་ལ་ཡ། གོང་ས་མཆོག་ནས་ད་རྒྱུན་རིང་པོ་ཞིག་ནས་འབོད་སྐུལ་གནང་བ་གཞིར་བཟུང་གིས་བཙུན་མ་ཚོས་ཀྱིས་ཁུར་བླངས་བྱས་ཨ་ནི་གཞུང་ཆེན་བསླབ་པ་སློབ་གཉེར་གནང་བྱས་ད་ད་ཆ་དགེ་བཤེས་མ་ཐོན་པ་འདི་ལ་ཡ་ཨ་ནི་རྗེས་སུ་ཡི་རང་གི་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་གནང་བ་དང་། ད་དུང་ཡིན་ནའི་སངས་རྒྱས་ཀྱི་ལུང་རྟོགས་ཀྱི་ཆོས་འདི་ཨ་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་དེ་མཚན་ཉིད་ཚང་བའི་སྒོ་ནས་གནང་དགོས་ཀྱི་རེད་བཀའ་སློབ་ཕེབས་པའི་ཚན་པ་འདི་ཨ་ནི་ངས་གཤམ་ལ་ཡ་སྤྱན་འབུལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་རང་ཚོ་ད་དེ་སྔ་ཅིག་ལམ་དང་ལུགས་སྲོལ་རུ་ཅིག་འདུག་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ཞིབ་ཚགས་པོ་དང་སྤུས་དག་པོ་མི་འདུག་ག་ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ང་ཚོ་དངོས་གནས་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་ག་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཡོད་རེད་ཟེར་ལབ་འགྲིག་གི་མ་རེད། ད་སོ་སོས་རྩ་ཆེན་པོ་ག་འདྲ་ཡིན་པ་དེ་ཤེས་པ་བྱས། ཨ་ནི་མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་མི་ལ་འགྲེལ་བཤད་རྒྱབ་དུས་ཚིག་སྐམ་པོ་གཅིག་གིས་འགྲེལ་བཤད་རྒྱབ་ན་ཕན་གྱི་མ་རེད། སོ་སོ་ག་ལ་གང་འཚམ་གྱི་ཅིག་ཉམས་མྱོང་ཅིག་ཡོད་བསྡད་མཁན་ཅིག་གྲོགས་ཁ་ཆེ་ཡོད་པ་ཡིན་ན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་གྲོགས་རབ་ཏོག་ཙམ་ཁ་ཆེ་ཡོད་པ་ཡིན་ན། ཨ་ནི་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། ས་དེའི་རིགས་ད་གཙོ་བོ་སློབ་གཉེར་གལ་ཆེན་པོ་ཞེ་པོ་ཆགས་ཤག་ཨ་ནི་ཁྱེད་རང་ཚོ་ད་ཐོག་མར་ད་དགེ་བཤེས་མ་ཡོང་དགོས་རེད་ཟེར་ཙང་ནས་ཡང་ཅིག་ཟེར་ཏེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཨོ་དེ་འདྲ་ང་གསུངས་མྱོང་། ཨེ་དེ་དགེ་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་ཤག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནི་ཚོ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་ཤག་ཐོབ་ཐང་འདྲ་མཉམ་གནང་ཤག་དགེ་སློང་ཕ་དང་དགེ་སློང་མ་ཟེར་འདི། བཅོམ་ལྡན་འདས་ཀྱིས་ཨ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོད་མ་རེད་ད་ཟེར་ནས་ངས་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་གི་རིས་མེད་ཀྱི་ཨ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨ་ནི་དངོས་གནས་ཅིག་ཨ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།